དྲི་བ་དང་པོ། མཆོག་ཏུ་བཀུར་འོས་པའི་དགེ་བཤེས་རྡོ་རྗེ་དགྲ་འདུལ་མཆོག་ལ་ཡང་ཨ་ནི་འཚམས་འདྲི་ཞུ་བྱས་ནས་དེ་རེད་ཤག་ད་དྲི་བ་དང་པོ་དེ་ནང་པའི་ལྟ་གྲུབ་དང་དེང་དུས་ཀྱི་ཚན་རིག་དབར་མཐུན་དང་མཐུན་མིན་ཞིབ་བསྡུར་བྱེད་ལུགས་དང་ཨ་ནི་འཛིན་མཚམས་ཅི་ལྟར་ཡིན་ནམ་ཞེས་བྱས། དྲི་བ་གཉིས་པ་དེ། ཚན་རིག་པས་སྟོང་ཁམས་མཁའ་དབྱིངས་སུ་གནས་པའི་འཇིག་རྟེན་གྱི་ཁམས་གཞན་གཟའ་སྐར་ནང་ནས་སྲོག་ལྡན་མ་རྙེད་པ་དེ་ནང་པའི་ལྟ་གྲུབ་དང་མི་མཐུན་པ་ཡིན་པ་ལྟར། མཐུན་ཕྱོགས་ལས་མི་མཐུན་པའི་ཕྱོགས་མང་བས་ནམ་ཞིག་གི་ཚེ་ཡོད་ཚད་མཐུན་ཕྱོགས་སུ་འགྱུར་སྲིད་དམ་བྱས། ཨ་ནི་དྲི་བ་ཚན་པ་གསུམ་པ་དེ། ཚན་རིག་པས་ལུས་རྒྱས་པ་ན། ཤེས་རིག་ཀྱང་རྒྱས་པ། རིག་ཤེས་ནི་ལུས་ཕུང་གི་ཆར་གཏོགས་ཤིག་ཡིན་པའི་སྒྲུབ་བྱེད་ཡིན་པར་སྙམ་མོད། ལུས་རྒུད་པའི་འགོ་བརྩམས་པའི་ཚེ། སློབ་སྦྱོང་ཇི་ཙམ་བྱས་པའི་ཚོད་ཀྱིས་ཤེས་རིག་རྒུད་འགོ་མ་བརྩམས་པར་ཡར་རྒྱས་འགྲོ་བ་མངོན་སུམ་དུ་མཐོང་ཆོས་ཡིན་པས། འདི་ལ་ཚན་རིག་པའི་ལྟ་ཚུལ་གང་ཞིག་ཡོད་དམ། གུས་མོ་བཀྲ་ཤིས་ཆོས་སྒྲོན་ནས་ཞེས་བྱ་བ་དེ་རེད་འདུག་འདི་ལ་བཀའ་ལན་ཞིག་ཡོད་པ་ཞུ། ལགས་སོ། ཐུགས་རྗེ་གནང་། ད་དྲི་བ་ལེ་ཚན་དང་པོའི་དྲི་བ་གསུམ་ཀ་ལ་གཅིག་ལ་གཅིག་ཡག་རབ་ཞིག་འདུག་ཐུགས་རྗེ་གནང་། ད་དྲི་བ་དང་པོ་དེ་དེ་ཡིན། ནང་པའི་ལྟ་གྲུབ་དང་དེང་དུས་ཀྱི་ཚན་རིག་བར་མཐུན་པ་དང་མི་མཐུན་པ་ནི་ཞིབ་བསྡུར་བྱེད་ལུགས་ག་འདྲ་ཞིག་རེད། མཐུན་པ་དེ་ག་འདྲ་ལྟ་གི་ཡོད་རེད། དེ་ནས་འཛིན་མཚམས་ཇི་ལྟར་ཡིན་ནམ་བྱས། དེ་གནད་འགག་ཆེན་པོ་ཞིག་འདུག་ད་འདི་འདུག་ཟེར་འདུག་ཨ་ལས་དང་པོ་འདི་ལ་དེ་དཔེ་འདྲ་ཆ་བཞག་གི་ཡིན་ན། ཨ་ནི་ཅིག་ང་ཚོ་སྤྱིར་བཏང་གནས་གཉིས་ད་གམ་ལེ་ཚན་འདྲ་གཉིས་བསྡུར་བ་ཡིན་ན། དངོས་པོའི་རང་བཞིན་འདྲ་གཉིས་བསྡུར་ཡོང་དུས་ཙམ་པ་ལ་མཐུན་གྱི་ཡོད་རེད་མཐུན་གྱི་ཡོད་མ་རེད་ཟེར་དེ་འདྲ་ཞིག་སྐད་ཆ་ཡོང་གི་རེད། ད་འདིར་ནང་པའི་གི་ལྟ་གྲུབ་ནས་གསུངས་པ་དང་དེང་དུས་ཀྱི་ཚན་རིག་གསུངས་པ་གཉིས་དེ་མཐུན་པ་ག་རེ་ཡོད་རེད། མཐུན་མི་མཐུན་ག་རེ་ལྟ་གི་རེད། ད་དེ་ལ་ངས་དཔེ་རུ་བལྟས་ཞུས་པ་ཡིན་ན། ད་ནང་པའི་ཚིག་འདི་ད་ལྟ་ཚན་རིག་འདི་ཡག་པོ་ཡོད་རེད། ད་དེང་དུས་ཚན་རིག་ཞུ་ར། དེང་དུས་ཚན་རིག་འདི་གི་ཅིག་རང་རང་གི་ལྟ་གྲུབ་ཅིག་གསུང་གི་རེད། ལྟ་གྲུབ་གསུང་གི་རེད། ལྟ་གྲུབ་གསུངས་ནས་ཨ་ནི་ལྟ་གྲུབ་གསུངས་བྱས་ད་ཡང་དེ་ལ་ཡང་བསྐྱར་བཅོས་བྱས་ཆོག་གི་ཡོད་རེད། བསྐྱར་བཅོས་བྱས་ཡོད་རེད། དཔེ་རུ་ངས་ཐོན་ཞུས་ཡིན་པ། ནིའུ་ཊོན་གྱིས་སྔོན་མ་ད་ག་འདྲ་ཡིན་ཁོ་རང་གི་ལྟ་གྲུབ་གསུངས་པ་རེད། དེའི་ནང་ལོགས་ལ་དུས་དེ་ཨ་ནི་ཅིག་གཞན་ལ་ལྟོས་ས་མེད་པ་དེ་གཅིག་གསུངས་པ་རེད། དུས་དེ་ཨ་ནི་རང་རྐྱ་འཕེར་བ། གཞན་ལ་ལྟོས་པ་མེད་པའི་ཚུལ་གྱིས་ཨ་ནི་རང་དབང་གིས་རང་བཞིན་དུ་གྲུབ་པ། ཚུགས་ཐུབ་གྲུབ་པ་དེ་འདྲ་གསུངས་པ་རེད། དེ་ག་ནང་བཞིན་ཡུལ་དང་ཡུལ་ཅན་གཉིས་ནང་ལོགས་ནས་ཆོས་གང་དང་གང་ཡིན་པ་ནི་100%ཡུལ་སྒོ་ནས་ཡོད་དགོས་རེད་མ་གཏོགས་ཡུལ་ཅན་གྱི་ཨ་ནི་ཅིག་ག་ཚོད་རེད། ཡུལ་ཅན་གྱི་ཐོག་ནས་ཨ་ནི་ཡུལ་དེ་ཡུལ་ཅན་ལ་ལྟོས་དགོས་ཡོད་པ་དེ་རྩ་བ་ཉིད་མ་གསུངས་པ་རེད། ད་དེ་ཡིན་པ་ཡིན་ཙང་ཨ་ནི་དེའི་ཆ་ནས་བྱས་པ་ཡིན་ན་ད་ནིའུ་ཊོན་གྱིས་དེ་ནས་གསུངས་པ་རེད་དེ། ད་དེ་ནས་དུས་འགྱུར་བ་འགྲོ་བྱས་ད་ལོ་བརྒྱ་ཕྲག་གཅིག་ལོ་བརྒྱ་ཕྲག་གཉིས་ཙམ་ལ་བརྒྱ་ཕྲག་གཉིས་བརྒྱ་ཕྲག་གསུམ་ཙམ་ལ་ལོ་300ཟེར་གྱི་མཚམས་ལ་ཨ་ནི་ནིལ་སི་བོར་དང་ཁོ་རང་ཚོ་ཕེབས་བྱས་ཡུལ་ཅན་ལྟོས་པ་རེད་ཟེར་གཅིག་ད་དེ་ཡོངས་གྲགས་ཀྱི་ཚན་རིག་ཆགས་པ་རེད། ད་དེ་ནི་relativity theory ཨ་ནི་གཟུགས་ཅན་གྱི་ཨ་ནི་ཅིག་གོ་ས་གཅིག་པོ་མ་ཡིན་པ། ཨ་ནི་དུས་དེ་ཡང་ཨ་ནི་ལྟོས་པ་རེད་ཟེར་ནས་ནིའུ་ཊོན་གྱིས་གསུངས་པ་དང་མི་འདྲ་ཅིག་ཆགས་ནས་དེ་ད་ཡོངས་གྲགས་ཆགས་པ་རེད། དེ་ཡིན་པ་ཙང་ཚན་རིག་གི་འགྲོ་སྟངས་རུ་ཆགས་པ་ཡིན་ན་ཁོ་འགྱུར་འགྲོ་ཡོད་རེད། གི་འགྱུར་འགྲོ་ཆོག་གི་ཡོད་རེད་གསུངས་ས། འདི་ཡིན་པ་ཡིན་ཙང་ཚན་རིག་དང་ང་ཚོ་མཐུན་པ་རེད་དེ་མ་མཐུན་པ་100%དང་དེ་ནིའུ་ཊོན་གྱིས་གསུངས་པ་དང་མཐུན་མི་མཐུན་པ་དེ་འདྲ་ཡོང་གི་རེད་པ། ད་དེང་དུས་ཀྱི་ཚན་རིག་ད་ལྟ་ཅིག་ག་ཚོད་རེད། དཔེར་ན་quantum physics འོད་རྡུལ་ཕྲ་མོའི་གྲུབ་དོན་དང་ཨ་ནི་མཐུན་པའི་ཕྱོགས་འགྲོ་འདུག་ད་ཚན་རིག་ཕྱོགས་བཤད་ནས་མུ་མཐུད་ནས་ཡང་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་པ། འོ་འདི་ཅིག་དགོངས་པ་བཞེས་དགོས་འདུག་ད་ནང་པ་སངས་རྒྱས་པའི་ལྟ་གྲུབ་འདྲ་ཆ་བཞག་གི་ཡིན་ན། སྔོན་མ་དེ་སྔ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ཐང་གནང་འདུག་བ། ནན་པོ་ཞུ་བཀའ་གནང་འདུག་བ། ཨ་ནི་ཅིག་ག་ཚོད་རེད། འདུལ་བ་ལུང་མཐུན་བྱས་ནས། ད་ལྟ་ངས་འབད་ཐོག་ད་ལྟ་བཤད་བཞག་ད་ལྟ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་མ་འོངས་པ་ཡང་དུས་དང་ཡུལ་མི་འདྲ་བའི་རྐྱེན་གྱིས་ཨ་ནི་འགྱུར་བ་འགྲོ་བ་དེ་ཡོང་སྲིད་ཀྱི་རེད། དེ་འདྲ་བཀའ་གནང་གི་འདུག་བ། དཔེ་ཁོ་དཔེ་ཞེ་ས་མ་ཞུས་ན་ད་དངོས་ཡོད་གནས་ཚུལ་དང་མཐུན་པ་ཞེ་པོ་ཅིག་བཀའ་གནང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་འདྲ་རེད། ད་ཡིན་ན་ཡང་དངོས་པོའི་གནས་ལུགས་ཅིག་བདེན་པར་གྲུབ་པའི་སྟོང་པ་ཟེར་དེ་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཁོ་ཞིབ་ཚགས་པོ་ཞེ་པོ་ཅིག་བཀའ་གནང་བྱས། དངོས་གནས་མིའི་དཔེ་ཐོག་ད་རྣམ་དཔྱོད་ལྡན་པ་སུ་རུ་ཞིག་གིས་ ཅིག་སློབ་སྦྱོང་བྱས་པ་ཡིན་ནའི་ད་ལྟ་བར་དུ་ད་ལོ་2500་འགྲོ་གི་ཡོད་རེད་དེ། དེ་ནོར་ཤག་ཟེར་སུ་གཅིག་ལབ་ཐུབ་ཀྱི་ཡོད་མ་རེད་པ། དེ་ལ་བར་དུ་འགྱུར་བ་ཅིག་དང་བར་དུ་ཐོག་ཐོག་རེ་རེ་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་མགོ་མ་ཚོས་ན་ད་ག་རེད་མ་གཏོགས་གཞན་ཏོག་ཙམ་རྣམ་དཔྱོད་ཡོད་མཁན་ཅིག་མ་རེད། དངོས་གནས་ད་ངོ་མཚར་སྐྱེ་ཡས་ཅིག་གི་གཞི་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ལ་བར་ཁོ་རང་དེ་འགྲིག་མི་འདུག་ཆ་ཚང་མ་འདུག་ཟེར་ཡས་ཅིག་རྩ་བ་ཉིད་ནས་མེད་རེད། འོ་དེ་འདྲའི་ཅིག་གི་ཁྱད་པར་ཞིག་འདུག་ཨ། འོ་དེ་འདྲའི་ཅིག་ད་ངས་ད་ཞུ་དགོས་ཡ་དེ་ཨ་ནི་དེ་ག་ཚོད་རེད། དེ་ད་གསུང་སྟངས་བྱས་ནས་གསུང་སྟངས་དེ་མི་འདྲ་བ་ཡོང་ཆོག་གི་རེད། གསུང་སྟངས་མི་འདྲ་བ་དང་གསུང་སྟངས་མི་མཐུན་པ་གཉིས་ལོགས་ཀ་རེད་དྲན་འདུག་དེ་དབྱེ་བ་ཅིག་དབྱེ་བ་གསལ་གནང་དགོས་ཡོད་ས་རེད། ད་དེ་ག་ནང་བཞིན་ད་ལྟ་སེམས་ཁམས་ཐོག་ལ་བཤད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་སེམས་ཁམས་ཀྱི་རིགས་ཨ་ནི་དཔེར་ན་འདོད་ཆགས་ཞེ་སྡང་འཇིགས་པ་འཇིགས་སྐྲག་དེ་རིགས་ནི་རྦད་དེ་གཏན་ནས་མེད་པ་བཟོ་ཐུབ་རེད། ཨ་ནི་ཆཱརལ་སི་ཌར་ཝིན་གྱིས་གསུང་ཡ་བྱས་ཡོང་དུས་ཨ་ནི་དེ་གཏན་ནས་མེད་པ་བཟོ་ཡ་ཡོད་མ་རེད། ཐག་གཅོད་གནང་འདུག་བ། ཐག་གཅོད་གནང་བ་རེད། ད་རེད་དེ་ཡང་ཚན་རིག་འདི་གུ་ཡངས་པོ་འདུག་བ། ཨ་ནི་ཡང་ཚན་རིག་པ་གསར་པ་ཞིག་སླེབས་བྱས་ཨ་ནི་ཆཱརལ་སི་ཌར་ཝིན་གསུངས་པ་ནོར་རེད་ཟེར་ནས་ཡང་ཁོ་རང་གི་དཔང་རྟགས་རོ་བསྟན་རོ་ཡོད་པ་ཡིན་ན་ཡང་དེ་ཡོངས་གྲགས་ཆགས་འགྲོ་གི་འདུག་བ། འོ་དེ་འདྲའི་བྱས་ནས་ད་ལྟའི་ཆར་ཆཱརལ་སི་ཌར་ཝིན་གྱིས་གསུངས་པའི་ད་ཚན་རིག་པ་བྱེ་བྲག་པ་ཆཱརལ་སི་ཌར་ཝིན་གསུངས་བཞག་པའི་གི་ལྟ་གྲུབ་དེ་གཞི་བཞག་བྱས་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་གི་ད་ལྟ་སེམས་ཁམས། སེམས་ཁམས་ཀྱི་ནང་ལོགས་ནས་ནི་ཆགས་སྡང་དང་འཇིགས་སྐྲག་དེ་རིགས་དེ་གཏན་དུ་སྤང་རྒྱུ་ཡོད་གསུངས་པ་དེ་དང་ཆཱརལ་སི་ཌར་ཝིན་གཏན་དུ་སྤང་རྒྱུ་མེད་གསུངས་པ་གཉིས་དེ་མི་མཐུན་པ་ཆགས་ཀྱི་ཡོད་རེད། ད་དེ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཅིག་པོ་མ་ཡིན་པ་མི་མཐུན་པ་ཆགས་ཀྱི་ཡོད་རེད། འོ་དེ་རིགས་ཏོག་ཙམ་བཟོ་གི་ཡོད་རེད། འོ་དེ་དྲི་བ་དང་པོ་དེ་གི་ལན་ཡིན། དེ་ནས་དྲི་བ་གཉིས་པ་དེ་ཡག་པོ་འདུག་ཚན་རིག་པས་སྟོང་ཁམས་མཁའ་དབྱིངས་སུ་གནས་པའི་འཇིག་རྟེན་གྱི་ཁམས་གཞན་གཟའ་སྐར་ནང་ནས་སྲོག་ལྡན་མ་རྙེད་པ་དེ་ཟེར། ད་ག་ད་ཡིན་གཟའ་སྐར་གཞན་ནང་ཕར་བལྟས་པ་ཡིན་ན་ཨ་ནི་ཚན་རིག་པས་ག་ནི་སྲོག་ཆགས་རིགས་རྩ་བ་ཉིད་ནས་མ་རྙེད་པ་རེད་ཟེར། མ་རྙེད་པ་དེ་ནང་པའི་ལྟ་གྲུབ་དང་མི་མཐུན་པ་ཡིན་པ་ལྟར་ཟེར་ན་མི་མཐུན་པ་རེད་ཤག་གསུངས་པ་རེད། ད་མཐུན་ཕྱོགས་ལས་མི་མཐུན་པའི་ཕྱོགས་མང་བས་ནམ་ཞིག་གི་ཚེ་ཡོད་ཚད་མཐུན་ཕྱོགས་སུ་འགྱུར་སྲིད་དམ། ད་ཚང་མ་ལ་མཐུན་ཕྱོགས་ཡིན་དགོས་མ་རེད་པ། མཐུན་ཕྱོགས་ཡིན་དགོས་ཡ་ཡོད་མ་རེད། ངས་ད་ཞུས་པ་ནང་བཞིན་རེད། ཨ་ནི་ཚན་རིག་ཟེར་དུས་ཡིན་གཅིག་མིན་གཅིག་ཡང་ཚན་རིག་པ་གཅིག་གིས་གསུངས་བཞག་པ་འདི་གར་ཚན་རིག་རང་ཡིན་པ་ཞིག་དང་། ཨ་ནི་ཡང་རྗེས་མ་མི་འདྲ་གསུང་གི་འདི་ཚན་རིག་མ་ཡིན་པ་ཆགས་ཀྱི་མ་རེད་པ། དཔེར་ན་ནིའུ་ཊོན་གྱིས་གསུངས་པ་རེད། གསུངས་བཞག་པ་འདི་ཡང་ཚན་རིག་རེད། ཨ་ནི་འདི་དང་མི་མཐུན་པ་ཡོང་ཆོག་གི་རེད། ཡང་འདི་ད་ལྟ་ནིལ་སི་བོར། ཨའིན་སི་ཊན་ཁོ་རང་ཚོས་གསུངས་པ་འདི་ཡང་ཚན་རིག་འདི་ལས་ཚད་མཐོ་བ་འདུག་བ། ཚན་རིག་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་འདུག་བ། དེ་བཟོས་དུས་ད་གང་ལྟར་ཡིན་ང་རང་ཚོས་མཐུན་མི་མཐུན་བཟོས་སོང་བ་ལ་ཚན་རིག་པ་བྱེ་བྲག་གཅིག་གི་ལྟ་ཚུལ་དང་མཐུན་མི་མཐུན་དེ་བཤད་དགོས། གཙོ་བོ་བཤད་དགོས་ཡོད་པ་འདྲ་འདུག་ད་དེ་ནས་སྐབས་སུ་བབས་པའི་དྲི་བ་དེ་བྱས་པ་ཡིན་ན། ཨ་ནི་གཟའ་སྐར་གཞན་དང་ད་འཇིག་རྟེན་གྱི་ཕྱོགས་གཞན་ལ་ཨ་ནི་ཅིག་ག་ཚོད་སྲོག་ཆགས་ཚན་རིག་པས་རྙེད་ཡོད་མ་རེད། འོ་ད་འདི་དང་ནང་པའི་གི་གསུང་སྟངས་ཡིན་ནའི་དཔེ་རྩ་བ་ཡིན་མཐུན་གྱི་མི་འདུག་བ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཇིག་རྟེན་ནང་ལོགས་ལ་སྲོག་ཆགས་གྲངས་ལས་འདས་པ་ཡོད་པ་བཀའ་གནང་བ་རེད་པ། དཔེ་འདྲ་བ་ཞིག་ནི་དེ་ད་ལྟ་ག་ཚོད་རེད། དེ་མོའུ་འགལ་བུ། མོའུ་འགལ་བུ་གི་ཨ་མ་ལ་དགོངས་པ་རྫོགས་བྱས། ཨ་ནི་མོའུ་འགལ་བུ་ད་ཨ་མ་ལ་སྐྱེ་བ་རེ་ག་པར་སླེབས་ཡོད་ནའང་དགོངས་ནས། ཨ་ནི་མོའུ་འགལ་བུ་གི་ཨ་མ་ལགས་སྐུ་སྐྱེ་བ་ག་པར་བཞེས་ས་དེ་ལ་ཕར་རྫུ་འཕྲུལ་གྱི་ཐད་ནས་ཨ་ནི་ཨ་མ་ལགས་ལ་ཅིག་སྐྱེ་བ་ཡག་པོ་ཡང་བསྐྱར་སྐྱེ་བ་གསར་པ་ཡག་པོ་ལེན་གྱི་དོན་དག་ལ། ཐུགས་རྗེ་ཕྱག་རོགས་གནང་ག་ཕེབས་བྱས་ནས་རྫུ་འཕྲུལ་གྱི་མངོན་ཤེས་གཟིགས་པའི་སྐབས་ལ་གཟིགས་ཐུབ་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་འཇིག་རྟེན་དེ་འདྲའི་དེ་འདྲ་ཅིག་ལ་སྐྱེ་བ་ལེན་ཤག་ཟེར་ནས་ལམ་སང་ཁོ་རང་ནས་བཀའ་གནང་བ་རེད་བ། འོ་ད་འཇིག་རྟེན་གྱི་འཇིག་རྟེན་གྲངས་ལས་འདས་པ་ཅིག་ལ་འཇིག་རྟེན་རིག་པ་དེ་ཚོའི་ནང་ལ་ཡིན་པས་ནས་ཨ་ནི་སྲོག་ཆགས་གྲངས་ལས་འདས་པ་ཡོད་པ་སྲོག་ཆགས་འདྲ་མི་འདྲ་ཡོད་པ་དེ་ནི་བཀའ་གནང་བ་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་འདི་ཨ་ནི་ཚན་རིག་པས་སྲོག་ཆགས་ཡོད་མ་རེད་ཟེར་གྱི་འདུག་བ། འདི་ག་རེ་རེད་ད་དྲི་བ་དེ་རེད། ད་ཚན་རིག་པས་སྲོག་ཆགས་ཡོད་མ་རེད་གསུངས་འདི་ང་ཚོས་ཏོག་ཙམ་རྒྱ་ཆེན་ཤེས་དགོས་འདུག་བ། ཚན་རིག་པས་སྲོག་ཆགས་ཡོད་མ་རེད་ཡོད་མ་རེད་གསུང་གི་ཡོད་མ་རེད། ཚན་རིག་པས་ག་རེ་ཟེར་གྱི་ཡིན་ན། ཨ་ནི་ད་ལྟ་ང་རང་ཚོའི་གི་སྐར་ཚོགས་འདིའི་ནང་ལ་སྐར་ཚོགས་མ་རེད་ད་འདི་ཉི་ཁྱིམ། Solar System། ཉི་ཁྱིམ་འདིའི་ནང་ལོགས་ལ་གང་ཡང་ཡོད་མ་རེད་བ། ཉི་མ་གཅིག་ཡོད་རེད། ཉི་མར་སྐོར་ར་རྒྱག་བསྡད་མཁན་གྱི་གླིང་། ཨ་ནི་གི་དེ་པླུ་ཊོ་དེ་གླིང་རེད་ཟེར་གི་གླིང་ཀོན་ཊི་ནེན་ཊི་རེད་ཟེར་གི་འདུག་ཡང་ཁ་ཤས་ཀྱིས་མ་པླེ་ནེ་ཊི་རེད་ཟེར་གི་འདུག་ཡང་པླེ་ནེ་ཊི་མ་རེད་ཟེར་གི་འདུག་གང་ལྟར་ཡིན་དེ་འདྲས་ཀྱི་སྐོར་ར་རྒྱག་བསྡད་མཁན་གྱི་ཨ་ནི་དེ་གཟའ་སྐར་འོ་དེ་འདྲས་ཀྱི་ད་གང་ལྟར་དགུ་འདྲ་བོ་ཞིག་ཡོད་རེད། དེ་དང་འབྲེལ་བའི་གི་ཨ་ནི་དེ་ཟླ་བ་གི་རིགས། ཟླ་བ་རིགས་ཡང་ཅིག་ཁ་ཤས་ལ་ཟླ་བ་བེད་ཁོ་རང་བརྒྱ་ཕྲག་མང་པོ་ཡོད་པ། ཁ་ཤས་ལ་གཉིས་ཡོད་པ། ང་རང་ཚོ་གི་འཛམ་བུ་གླིང་ལ་ཟླ་བ་གཅིག་མ་གཏོགས་ཡོད་མ་རེད་བ། འོ་དེ་ནས་ད་འདི་གཟའ་སྐར་དེ་ག་ད་ཉི་ཁྱིམ་འདིའི་ནང་ལོགས་ལ་ཨ་ནི་སྲོག་ཆགས་ཡོད་རེད་པ། འདི་འཛམ་བུ་གླིང་གཅིག་པོ་རེད་ཤག་འདི་ཕལ་ཆེར་གཏན་དུ་འཁེལ་ཡོད་རེད། ད་ད་ལྟ་འདི་ཨ་ལས་དང་པོ་འཇིག་རྟེན་ཡོངས་རྫོགས་དུ་ཕར་བཞག་གཟའ་སྐར་ཡོངས་རྫོགས་དུ་ཕར་བཞག་འོད་ལམ་འདི་ག་ཚོད་རེད། འོད་ལམ་སྐར་ཚོགས། འོད་ལམ་སྐར་ཚོགས་Milky Way Galaxy ཟེར་བ། འོད་ལམ་སྐར་ཚོགས་འདི་གི་ད་ལྟ་ང་ཚོས་འདི་ནང་ལ་ག་རེ་ཡོད་མེད་ང་ཚོ་རྩ་བ་ཉིད་ནས་ཚན་རིག་གིས་སྙོབ་ཐུབ་ཡོད་མ་རེད་བ། ཚན་རིག་པས་སྙོབ་སྐོར་ཐུབ་ཡོད་མ་རེད། ད་ད་ལྟ་ཚན་རིག་གི་འགྲོ་བསྡད་ཡ་འདི་ཨ་ནི་ཅིག་ད་ལྟ་མར་སི། འདི་བར་དུ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ཉི་མ་ལ་ཡོད། ཨ་ནི་ཉི་མའི་ཕྱོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། པུ་ལུ་ཊོ་ཕྱོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་ཅིག་ད་གང་ལྟར་ཡང་འོད་ལམ་གྱི་སྐར་ཚོགས་དེའི་ནང་ལོགས་ད་ད་ལྟ་ང་ཚོས་ཀྱི་ག་ཚོད་ཉི་ཁྱིམ་འདི་ནང་བཞིན་ས་ཡ་མང་པོ་ཡོད་རེད་ཟེར་གྱི་ཡོད་རེད། ས་ཡ་མང་པོ། ད་དེ་གའི་ཧ་གོ་གི་ཡོད་མ་རེད། ད་དེའི་ཉི་མའི་གི་དེ་ད་འོད་ལམ་གྱི་སྐར་ཚོགས་དེ་མགོ་མ་ཚོས་ན་ད་འོད་ལམ་གྱི་སྐར་ཚོགས་དེ་དང་འདྲ་བའི་གི་ཡང་བསྐྱར་ད་ཁོ་རང་སྐར་ཚོགས་དེ་འདྲའི་ད་ཐེར་འབུམ་མང་པོ་ཡོད་ཟེར་ཚན་རིག་པས་བཤད་ཀྱི་ཡོད་རེད། དེ་ཚོ་ད་ག་རེ་ཡོད་ག་རེ་མེད་ང་ཚོས་ད་བསམ་བརྗོད་ལས་འདས་པ་རེད། ཚན་རིག་ཐོག་ནས་བཤད་པ་ཡིན་ན། ཚན་རིག་པ་ཚོ་ལ་སྐད་ཆ་དྲིས་པ་ཡིན་ནའི་གཟའ་སྐར་གྱི་ཚན་རིག་པ་དེ་ཨེ་སི་ཊྲོ་ཕི་སི་ཊི་སི་ཟེར་བ། གཟའ་སྐར་ཚན་རིག་པ་ཁོ་ཚོར་སྐད་ཆ་དྲིས་པ་ཡིན་ནའི་སེམས་ཐག་རེད། ང་ཚོ་བལ་སྨྱོན་པའི་སེམས་བལ་མགོ་སྐོར་ཚོད་ཀྱི་མ་རེད། ད་སྐར་ཚོགས་ལ་བྱ་བྱ་རེད་མ། སྐར་ཚོགས་འདིའི་ནང་ལོགས་ལ་ད་འཇིག་རྟེན་ག་ཚོད་ག་ཚོད་ཡོད་རེད། འོ་ད་གླིང་ག་ཚོད་ག་ཚོད་ཡོད་རེད། དེ་གླིང་དེ་ཚོ་གཅིག་དང་གཉིས་ཧ་གོ་གི་ཡོད་མ་རེད། ད་སྐར་ཚོགས་ལབ་བྱས་ད་སྐར་ཚོགས་ཅིག་འདུག་ཟེར་ནས་ཚན་རིག་པས་ད་ལྟ་བར་དུ་ད་ག་ཕྱོགས་དེ་འདྲ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བལ་དེ་སྲོག་ཆགས་གྲངས་ལས་འདས་པ་ཡོད་རེད་བཀའ་གནང་ཡ་འདི་ང་ཚོ་སོ་ལར་སིས་ཊེམ་འདིའི་ནང་ལོགས་ལ་གྲངས་ལས་འདས་པ་ཡོད་རེད་བཀའ་གནང་གི་ཡོད་མ་རེད། འཇིག་རྟེན་པ་མང་པོ་ཡོད་པ་དང་དེའི་ནང་ལ་ཡོད་པ་བཀའ་གནང་ཡ་འདི་ད་དཔེར་ན་ད་འོད་ལམ་གྱི་སྐར་ཚོགས་Milky Way Galaxy དེས་མཚོན་པའི་སྐར་ཚོགས་ད་གྲངས་ལས་འདས་པ་ཞིག་ཡོད་བསྡད་པ་དེ་ཚོའི་ནང་ལ་ཡོད་རེད་གསུང་གི་ཡོད་རེད་བ། དེ་མི་མཐུན་པ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་རྒྱ་ཆེན་པོ་ཞེ་པོ་ཆགས་རེད་བ། ཚན་རིག་པས་བརྟག་དཔྱད་བྱས་ཏེ་ཅིག་ད་ལྟ་ང་རང་ཚོའི་ཉི་ཁྱིམ་འདི་རང་ཉི་ཁྱིམ་འདི་ཙམ་ཅིག་རེད། ཉི་ཁྱིམ་འདི་སོ་ལར་སིས་ཊེམ་འདི་ཙམ་ཅིག་རེད་མ་གཏོགས་ཨ་ལས་དང་པོ་ད་འཇིག་རྟེན་ཡོངས་རྫོགས་ལ་ཕར་བཞག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གསུངས་པ་རེད་བ། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་འདི་འཇིག་རྟེན་ཁམས་དེ་ལས་འོ་དེ་འདྲའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་དེ་ཡང་ད་སྟོང་སྟོང་ས་ཡ་ས་ཡ་ད་མཐའ་མེད་དུ་ཡོད་རེད་ཟེར་བཀའ་གནང་བ་རེད། ཚན་རིག་པས་དེ་ཚོ་ད་སེམས་ཐག་རེད། ད་ལྟ་ང་རང་ཚོའི་དེ་འདི་མ་གཏོགས་སྙོབ་གི་ཡོད་མ་རེད། དེ་ཉི་ཁྱིམ་ད་ཉི་ཁྱིམ་དེ་ད་ཨ་ལས་འོད་ལམ་གྱི་སྐར་ཚོགས་འདིའི་ནང་ལ་བཙལ་བས་ནས་ད་ནག་ཐིག་ཆུང་ཆུང་གཅིག་མ་གཏོགས་ད་དེ་འདྲའི་གི་ཅིག་ག་ཚོད་རེད། སྐར་ཚོགས་རྒྱ་ཆེན་པོ་དེ་འདྲའི་ནང་ལ་དེ་ནག་ཐིག་རྒྱབ་པ་ཞིག་མ་གཏོགས་ཡོད་མ་རེད་བ། ཚན་རིག་འདི་མ་ད་སྙོབ་གི་ཡོད་མ་རེད། ད་དེ་ནས་དྲི་བ་གསུམ་པ་དེ་འདིར་བཞག་ཚན་རིག་པས་ལུས་རྒྱས་པ་ན་ཤེས་རིག་ཀྱང་རྒྱས་པས། རིག་ཤེས་ནི་ལུས་ཕུང་གི་ཆར་གཏོགས་ཤིག་ཡིན་པའི་སྒྲུབ་བྱེད་ཡིན་པར་སྙམ་མོ་ཞེས་ནི། ད་ཚན་རིག་པས་བཤད་དུས་ལུས་རྒྱས་ཡོང་དུས་ཨ་ནི་ཤེས་པ་དེ་རྒྱས་འགྲོ་ཅེས་ད་སྤྱིར་བཏང་རེད་བ། ང་རང་ཚོ་དེ་ཤེས་པའི་ལས་ཀ་བྱེད་སྟངས་དེ་སེམས་ཀྱི་ལས་ཀ་བྱེད་སྟངས་འདི་དཔེར་ན་ལུས་དེ་ཕྲུ་གུ་ཆུང་ཆུང་སྐབས་ལ་ཡིན་པ་ན་ནི་ཅིག་རྣམ་དཔྱོད་ཀྱི་རྩལ་འགྲོ་དེ་རྫོགས་ཀྱི་ཡོད་མ་རེད། ད་ལུས་དེ་ཡར་རྒྱས་ནས་ད་ཚན་རིག་པས་ཤོད་འདི་ལབ་དུས་ལོ་30འདྲ་ཞིག་སླེབས་ཡོང་དུས་ཨ་ནི་ད་ཁོ་རང་ལུས་དེ་ཆ་ཚང་རྒྱས་འགྲོ་གི་ཟེར་དུས་ལོ་30འི་ནང་ལོགས་ལ་དེ་བར་དུ་ད་ག་འདྲ་ཡིན་རྒྱས་བཞིན་པ་རེད་མ་གཏོགས་རྒྱས་ཟིན་པ་མ་རེད། ལོ་30སླེབས་དུས་ཨ་ནི་ཆ་ཚང་རྒྱས་འགྲོ་གི་ཡོད་རེད་ཟེར་འདུག་ཚན་རིག་ཐོག་ནས། ད་ལུས་དེ་ཕར་རྒྱས་ཡོང་དུས་ཨ་ནི་ཤེས་རིག་དེ་རྒྱས་འགྲོ་གི་འདུག་ཤེས་རིག་ཟེར་བ་ཡིན་ན་ང་རང་ཚོ་གི་སེམས་ཟེར་དེ་སེམས་དེ་རྣམ་དཔྱོད་ཆ་ཚང་རྒྱས་འགྲོ་གི་འདུག་འོ་དེ་འདྲ་ཞིག་ལབ་ཀྱི་ཡོད་ན་ཨ་ནི་དངོས་གནས་ཚུལ་ལ་ཨ་ནི་ལུས་རྒུད་འགྲོ་གི་ཡོད་རེད་དེ། ཨ་ནི་ཡང་ཅིག་ག་ཚོད་ཤེས་རིག་ག་ན་ཡིན་སེམས་ཡར་རྒྱས་བཏང་ཡ་ལ་སྦྱོང་བརྡར་རུ་བྱེད་པ་ན་ཨ་ནི་སེམས་ཡར་རྒྱས་མུ་མཐུད་འགྲོ་བསྡད་ཀྱི་འདུག་བ། ལུས་དང་སེམས་གཉིས་དེ་ཨ་ནི་ཅིག་ག་ཚོད་རེད་དེ་ལུས་དེ་རྒུད་ལུས་དེ་རྒྱས་ན་སེམས་ཤེས་པ་དེ་རྒྱས་པ་ཤེས་རིག་རྒྱས་པ་དང་ལུས་དེ་རྒུད་ན་ཤེས་རིག་རྒུད་པའི་ངེས་པ་མི་འདུག་བ། ཚན་རིག་ཐོག་ནས་རྒུད་ཀྱི་ཡོད་པ་ཤེས་ཀྱི་འདུག་བ། དེ་ནང་པའི་ཆོས་ལ་མི་མཐུན་པ་རེད་པས་ཞེས་ནས། རྒུད་འགོ་རྩོམ་པར་ཡར་རྒྱས་འགྲོ་བ་མངོན་སུམ་མཐོང་ཆོས་ཡིན་པས་འདི་ལ་ཚན་རིག་པའི་ལྟ་ཚུལ་གང་ཞིག་ཡོད་དམ་ཞེས་འོ་དེ་འདྲའི་ཞིག་གསུངས་ཤིང་དྲི་བ་ཡག་པོ་ཞིག་འདུག་ཐུགས་རྗེ་གནང་། ད་དེ་ལ་འདུག་སེ་རེད། ཚན་རིག་པའི་ཐོག་ནས་བྱས་པ་ཡིན་ན་ད་ཚན་རིག་པས་བཤད་དཔེ་ཡག་པོ་ཡོད་རེད། ཚན་རིག་པའི་ཐོག་ནས་བྱས་པ་ཡིན་ན་ད་ང་ཚོའི་ལུས་འདི་སྤྱིའི་ཆ་ནས་བྱས་པ་ཡིན་ན། ལུས་འདི་ཡར་རྒྱས་འགྲོ་དུས་ཨ་ནི་ཤེས་པ་འདི་ཡང་བར་དུ་ཅིག་གྲུང་ཆ་དོད་པོ་དང་། ད་འདི་འོང་དེ་ནས་ད་གྲུང་ཆ་དོད་པོ་དང་ཨ་ནི་ག་རེ་ཡིན་པའི་རྣམ་དཔྱོད་དང་ཨ་ནི་ཅིག་ཁ་སོ་ད་ཅིག་ཁ་སོ་རེད། དེ་ད་ག་ན་ཡིན་ཅིག་ཁ་སོ་ད་རིག་རྩལ་བད་ཁོ་རང་ནི་བད་ནུས་པ་ཐོན་འགྲོ་ཡ། འོ་དེ་འདྲ་ཅིག་ཨན་སན་གྱིས་འདི་ཡག་པོ་གསུངས་འདུག་བ། ཁ་སོ་ཚན་རིག་པ་ཡིན་པས་ནས་ལོ་40བར་དུ། ལོ་40བར་དུ་ཨ་ནི་གསར་རྙེད། ཌི་སི་ཀ་བ་རི་ཟེར་བ་ད་གསར་རྙེད་དང་གསར་གཏོད། དེ་གསར་རྙེད་དང་གསར་གཏོད་ཟེར་བ་ཡིན་ན་ཨིན་ཝེན་ཤན། གསར་རྙེད་དང་གསར་གཏོད་རིགས་དེ་ལོ་40བར་དུ་ཡོང་གི་རེད། ཚན་རིག་པ་ད་དེ་ལོ་40བརྒལ་ཚར་ས་མིན་དེ་གསར་རྙེད་གསར་གཏོད་ཡོང་གི་མ་རེད། སྔོན་མ་གི་སློབ་སྦྱོང་གི་ཡོད་དེ་བ་ད་སློབ་སྦྱོང་འདི་ད་ཅིག་ཁ་སོ་རེད། ཞིབ་ཚགས་པོ་ཤེས་ད་ཞིབ་ཚགས་ཟེར་བ་སྤུས་དག་པོ་ཤེས་ཡ་དང་འོ་དེ་འདྲ་ཅིག་རེད་མ་གཏོགས་གསར་གཏོད་དང་གསར་རྙེད་དེ་ཡོང་གི་མ་རེད་ཟེར་ནས་ཨན་སན་དེ་ཚོ་གསུངས་འདུག་བ། དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་རེད་ཤག་སོང་ཙང་འདི་གཅིག་དགོངས་པ་བཞེས་དགོས་ཀྱི་རེད་ཤག་ད་འདི་ག་སུ་རེད། ད་འདི་ད་ལྟ་དེ་འདི་རིག་ཤེས་ཟེར་ད་ང་ཚོའི་ཤེས་པ་འདི་ཡར་རྒྱས་འགྲོ་བའི་སྐད་ཆ་བཤད་ཡོང་དུས་སོང་ན་འདི་གཙོ་བོ་ད་ཚན་རིག་ཐོག་ནས་ཀླད་པའི་ཐོག་བཤད་དགོས་རེད་བ། ཀླད་པའི་ཐོག་ནས་ཚན་རིག་པས་ལན་དཔེ་ཡག་པོ་རྒྱག་གི་ཡོད་རེད། ཀླད་པའི་གི་ད་རྫས་དེ་ལ་ཀླད་པའི་གི་དབང་རྩ་ཟེར་བ་ནིའུ་རོན། ཀླད་པའི་དབང་རྩར་ཕྱིན། ཀླད་པའི་དབང་རྩ་ག་ཚོད་ཡོད་ད་ཐེར་འབུམ་ག་ཚོད་ཅིག་ཟེར་གྱི་འདུག་ཐེར་འབུམ་དྲུག་ལས་ཅིག་ཡོད་ཟེར་གྱི་འདུག་ང་ཚོས་ཡ་ད་ཆུང་ཆུང་ག་ནས་ད་ཀླད་པའི་དབང་རྩའི་ནིའུ་རོན་འདི་ཚོ་ཨ་ནི་གསར་པ་བཟོ་ཡ་ཡོད་མ་རེད། སྔོན་མ་ག་རེ་ཡོད་པ་ད་ག་རང་ད་བདག་པོ་རྒྱག་བསྡད་རེད་མ་གཏོགས། ཨ་ནི་ལོ་ཡར་རྒས་འགྲོ་དུས་ཀླད་པའི་དབང་རྩ་ག་ལེ་ག་ལེ་ཨ་ནི་བར་དུ་ཟད་འགྲོ་ནས་ཁོ་རྫོགས་འགྲོ། རྫོགས་འགྲོ་གི་རེད། ཀླད་པའི་དབང་རྩ་ད་དེ་ད་ལྟ་དེ་ག་ཚོད་རེད། ད་གཞོན་ནུ་ལགས་གསུངས་པ་ནང་བཞིན་བྱས་ནས། ཨ་ད་བར་དུ་མི་དེ་ཡར་མར་རྒས་འགྲོ་དུས་ཨ་ནི་ཅིག་དེ་ག་ཚོད་ད་ཤེས་རིག་དེ་བཀྲ་རུ་འགྲོ་ཡ། དེ་ནས་མི་ལུས་དེ་མར་རྒུད་འགྲོ་དུས་ཤེས་རིག་མར་རྒུད་འགྲོ་ཡ། ཚན་རིག་པ་དེ་ཤེས་ཀྱི་ཡོད་རེད་བ། ད་དེ་སུས་གསུངས་པ་ལ་ནི་ད་ང་རང་ཚོ་སློབ་སྦྱོང་བྱས་པ་ནི་ལུས་མར་རྒུད་འགྲོ་གི་ཡོད་རེད་དེ། དཔེར་ན་ལོ་ད་དཔེ་ཆ་ལོ་40 50་དེ་བ་ད་ལུས་མར་རྒུད་འགྲོ་གི་ཡོད་རེད་དེ། ཡིན་ནའི་སློབ་སྦྱོང་མུ་མཐུད་ནས་སློབ་སྦྱོང་བྱས་བསྡད་པ་ཡིན་ན། འདི་གི་ཚན་རིག་པས་ག་རེ་ཟེར་ལབ་ཀྱི་འདུག་ཟེར་འདི་ལབ་ཀྱི་འདུག་བ། ཀླད་པའི་དབང་རྩ་དེ་ཨ་ནི་ཀླད་པའི་དབང་རྩ་དེ་འགུལ་སྐྱོད་རྒྱབ་བཅུག་དགོས་རེད། མུ་མཐུད་ནས་འགུལ་སྐྱོད་རྒྱབ་བཅུག་པ་ནས་ཀླད་པའི་དབང་རྩ་ཤི་འགྲོ་ཡ་དེ། ཀླད་པའི་དབང་རྩ་མང་པོ་ཞིག་ཤི་འགྲོ་གི་ཟེར་བ། ཤི་འགྲོ་ད་ཀླད་པའི་དབང་རྩ་གསར་པ་ཆགས་ཡ་མེད་རེད། དཔེར་ན་ང་རང་ཚོའི་སྙིང་གི་དེ་སྙིང་གི་ཨ་ནི་སྐྱེ་རྡུལ་ཕྲ་གཟུགས་སེལ། སྙིང་གྲུབ་པའི་གི་སེལ། དེ་ག་ནང་བཞིན་ཨ་ནི་དེ་ག་ནང་བཞིན་གློ་བ་གི་སེལ། པགས་པ་གི་སེལ། ཁྲག་གི་སེལ། དེ་ཚོ་འདྲ་བོ་ཤ་སྐྱེ་གི་འདུག་བ། ཁོ་ཤི་གི་ཤི་གི་ཡང་གསར་པ་སྐྱེ་གི་སྐྱེ་གི་ཆུ། ད་ཀླད་པའི་གི་དབང་རྩ་དེ་ཀླད་པའི་གི་སྐྱེ་རྡུལ་ཕྲ་གཟུགས་དེ་ཚོ་ཤི་སོང་ཤི་བ་རང་རེད་མ་གཏོགས་གསར་པ་སྐྱེ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། སོང་ཙང་ཨ་ནི་གསར་པ་སྐྱེ་ཡ་མེད་པ་ཡིན་ཙང་ད་ཀླད་པའི་དེ་ག་སུ་རེད། དེ་ནི་དབང་རྩ་དེ་ཚོ་སྐྱེ་རྡུལ་ཕྲ་གཟུགས་དེ་ཚོ་ང་ཚོ་བདག་པོ་ཡག་པོ་རྒྱག་དགོས་རེད། བདག་པོ་བརྒྱབ་ནས་ད་ང་ཚོ་བདག་པོ་རྒྱག་སློབ་སྦྱོང་ག་འདྲ་རྒྱག་སོང་སློབ་སྦྱོང་བྱེད་ཡ་དང་། ཨ་ནི་ཅིག་ལྷག་པར་དུ་སྟོང་པ་ཉིད་སློབ་སྦྱོང་བྱེད་ཡ་དང་། ད་དེ་ཚོ་མི་འགའ་ཤས་ད་བས་ཁོ་རང་ནས་ད་སྟོང་པ་ཉིད་དེ་འདྲ་ཁེ་ཡོད་ན་ད་ག་ཚོད་ཅིག་དེ་འདྲ་ཇེ་པ་ནིས་གི་ད་དེ་འདྲ་འདུག་ཨ། ཅིག་ག་ཚོད་རེད། ག་རེ་ཅིག་ལབ་གི་འདུག་ཨ། དེ་ག་ནས་གྲུ་བཞི་ཅིག་རི་མོ་འདྲ་བོ་ཞིག་བྲིས། ཨ་ནི་དེ་ག་ནས་ABCD་ད་གྲངས་ཀ་ད་ཅིག་འགྲིག་ཅིག་བྱས་འདུག་ཨ། ག་ཚོད་སོ་ཏོ་ཀོ་ནི་ཅིག་ལབ་ད་ངས་དེ་མིང་དྲན་མ་སོང་། འོ་དེ་འདྲའི་རེད་ཟེར་རོ། དེ་འདྲའི་དང་ཨ་ནི་ལྷག་པར་སློབ་སྦྱོང་ཐོག་ལ་བསམ་བློ་ཞིག་བཏང་གི་ཡིན་པ་ཡིན་ན། སློབ་སྦྱོང་ནང་ལོགས་ནས་དངོས་ཁམས་ཚན་རིག་དང་འོ་དེ་འདྲའི་ཀླད་པ་དཀྲུག་དཀྲུག་བཏང་ཡག་གི་དེ་འདྲའི་གི་སློབ་སྦྱོང་ཤུགས་ཆེན་པོ་བྱས་པ་ཡིན་ན། ཨ་ནི་མི་དེ་ཀླད་པའི་དབང་རྩ་དེ་ཅིག་ཟད་ཡག་དེ་ཉུང་རུ་འགྲོ་ཡ། ཨ་ནི་ཀླད་པའི་དབང་རྩ་ཡང་གཅིག་གིས་གཅིག་ཀླད་པའི་དབང་རྩའི་ལས་ཀ་བྱེད་སྟངས་འདི་ཀླད་པའི་དབང་རྩ་གཅིག་གིས་གཅིག་ལ་འབྲེལ་མཐུད་དགོས་འདུག་སི་ནེབ་ཊིག་ཀ་ནེག་ཤན་ཟེར་འདུག་སི་ནེབ་སིས་ལབ་འདུག་ཀླད་པ་གི་དབང་རྩ་གཅིག་གིས་གཅིག་ལ་ཡང་འབྲེལ་མཐུད་པའི་མཐུད་ཀ་རྒྱག་ཡ་དེ། ད་སློབ་སྦྱོང་ཞེ་པོ་བྱས་དུས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལོ་ཡ་ལོ་རྒས་འགྲོ་གི་ཡོད་རེད། ལུས་རྒུད་འགྲོ་གི་ཡོད་རེད་དེ། ལུས་ཇེ་ཞན་རྒུད་འགྲོ་གི་ཡོད་རེད་དེ། སློབ་སྦྱོང་བྱས་དུས་ཀླད་པའི་དབང་རྩ་དེ་ཚོ་གི་བར་ལ་མཐུད་མཚམས་དེ་སི་ནེབ་ཊིག་ཀ་ནེག་ཤན་ཟེར་འདུག་སི་ནེབ་སིས་ཟེར་འདུག་དེ་བས་ཐོག་ལ་ཡང་གསར་པ་ཆགས་ནས། ཀླད་པ་དབང་རྩ་གསར་པ་ཆགས་ཀྱི་ཡོད་མ་རེད་དེ། དབང་རྩ་མཐུད་མཚམས་དེ་ཚོ་གསར་པ་ཆགས་ནས། མཐུད་མཚམས་དེ་གསར་པ་ཆགས་བྱས་དེ་བྱས་ཡོད་ན་ཨ་ནི་འདི་གི་རྐྱེན་གྱིས་ཨ་ནི་དྲན་པ་གསལ་པོ་བསྡད་ཡ་དང་། ཨ་ནི་ཅིག་རྣམ་དཔྱོད་ཡིན་པ་རེད། རྣམ་དཔྱོད་བཀྲ་རུ་འགྲོ་ཡ་དང་། འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་དཔེ་མི་སྲིད་ཚན་རིག་གི་འགྲེལ་བཤད་ཡག་པོ་རྒྱག་གི་རེད། འགྲེལ་བཤད་ཡག་པོ་རྒྱག་ད་འདི་ཅིག་ལུས་ལ་རྒུད་འགྲོ་གི་ཡོད་རེད། ཚན་རིག་པས་ཁས་ལེན་གྱི་རེད་བ། ལུས་རྒུད་འགྲོ་གི་ཡོད་རེད། ལུས་རྒུད་འགྲོ་བའི་གནས་ང་ཚོ་སློབ་སྦྱོང་མུ་མཐུད་ནས་བྱས་པ་ཡིན་ན་ཨ་ནི་ཀླད་པའི་དབང་རྩ་བར་དུ་འགག་འགྲོ་ཡ། ཀླད་པའི་དབང་རྩ་འགག་ཤི་འགྲོ་ཡ་དེ་གྲངས་ཀ་དེ་ཉུང་འགྲོ་གི་རེད། ཨ་ནི་དེ་ག་ལ་གལ་ཆེ་ཤོས་དེ་ལ་ཨ་ནི་རྣམ་དཔྱོད་བཀྲ་རུ་འགྲོ་ཡ་དེ་ག་རེ་ཟེར་གྱི་ཡིན་ན། ཀླད་པའི་གི་དབང་རྩ་གི་མཐུད་མཚམས། མཐུད་མཚམས་དེ་ཨ་ནི་བོད་ཁོ་རང་སློབ་སྦྱོང་བྱས་པའི་རྐྱེན་གྱིས་མཐུད་མཚམས་སྤུས་དག་ཏུ་འགྲོ་གི་ཡོད་རེད། མཐུད་མཚམས་དེ་ཕྱི་མཚམས་ཀྱི་སྤུས་དག་ཏུ་སི་ནེབ་ཊིག་ཀ་ནེག་ཤན་ག་ཚོད་ཅིག་ཡག་པ་ཡོད་པ་དེ་ཚོད་ཅིག་ཨ་ནི་དྲན་པ་སྐྱིད་པ་ཡོང་ཡ་དང་། ཨ་ནི་དྲན་པ་རིག་པ་བཀྲ་བ་ཡོང་ཡ་དང་། འོ་དེ་འདྲའི་གི་ཆ་རྐྱེན་ཡོང་གི་ཡོད་རེད། དེ་དང་ནི་ཡིན་ཐག་ཆོད་རེད་དོ། ད་ལྟ་ངའི་རྒན་རིན་པོ་ཆེ་རྒན་དཔལ་ལྡན་རས་པ་རིན་པོ་ཆེ་འདྲ་བོ་ཆ་བཞག་ན་རྒན་རིན་པོ་ཆེ་ད་དགུང་ལོ་93་དེ་ཡོད་རེད། དེ་ག་རིང་ངའི་རྒན་རིན་པོ་ཆེ་དགེ་བཤེས་ཡེ་ཤེས་རྒན་རིན་པོ་ཆེ་འདྲ་བོ་ཆ་དགུང་ལོ་ད་96་དེ་ཕེབས་ཡོད་རེད་ད། རེད་དེ་ད་ད་ལྟ་བར་དུ་ཡ་བཀའ་འདྲི་ཞུས་པ་ནི་སྟོང་ཉིད་ལྟ་བ་དང་ག་རེ་བཀའ་འདྲི་ཞུས་པ་ཡིན་ནའི་བར་དུ་ཡ་དྲི་བ་ཕུལ་མ་ཚར་གོང་ནས་མ་བཀའ་ལན་འདྲ་ཐོག་ང་ཚོས་དྲི་བ་ག་རེ་ཕུལ་ཡོད་མེད་ཚང་མཁྱེན་ཚར་རེད། བོད་སྐད་བཤད་དུས་དེ་འདྲའི་གི་ཐུགས་རིག་བཀྲ་པོ་ང་ཚོ་ཡོད་ན་ད་བརྗེད་ངས་ཀྱི་ཅིག་ཡོང་གི་འདུག་བ། ཌི་མེན་ཤི་ཡ་དང་དེ་ག་ཚོད་ལ་དེ་འདྲ་ལབ་གི་འདུག་བ། ད་དེ་འདྲའི་གི་ན་ཚ་དེ་ཕོག་ཡ་དུ་ལོ་ཡ་རྒས་འགྲོ་དེ་ག་སོང་ནས་ཀླད་པའི་དབང་རྩ་འགུལ་སྐྱོད་རྒྱག་གི་མེད་པ་ཡིན་ཙང་ནི་ཀླད་པའི་དབང་རྩ་ཤི་འགྲོ་གི་ཡོད་ར། མཐུད་མཚམས་དེ་སྐྱོ་སྐྱོ་སྐྱོ་འགྲོ་ན་ནི་ད་དེ་དྲན་པ་བརྗེད་འགྲོ་ཡ། དྲན་པ་བརྗེད་པའི་ན་ཚ་ཕོག་ཡ་འདུག་བ། འོ་ད་དེ་དུས་སུ་རེད་འདུག་བ། སོང་ཙང་དེ་ཀླད་པའི་དབང་རྩ་གསར་པ་ཆགས་པའི་སྐད་ཆ་མ་རེད། ཀླད་པའི་དབང་རྩ་གཅིག་གིས་གཅིག་ལ་ཡ་འབྲེལ་མཐུད་སི་ནེབ་ཊིག་ཀ་ནེག་ཤན་སི་ནེབ་སིས་དེ་དཔེ་གསར་པ་ཆགས་འགྲོ་ཡ་དང་། འོ་དེ་དཔེ་བརྟན་རུ་འགྲོ་ཡ་དང་། འོ་དེ་ག་ནི་ང་ཚོའི་དྲན་པ་སྐྱིད་རུ་འགྲོ་ཡ། ཨ་ནི་དྲན་པ་དེ་དཔེ་ཐོག་བཀྲ་རུ་འགྲོ་ཡ། ཤེས་པ་བཀྲ་རུ་འགྲོ་ཡ། བློ་རིག་བཀྲ་རུ་འགྲོ་ཡ་དེ་འདྲ་ཡོད་རེད། ཚན་རིག་འདི་གསུངས་འདུག་བ། དེ་ད་དཔེ་རྩ་བ་ཡིན་གྱི་མ་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དྲི་བ་གསུམ་པ་དེ་འདིར་བཞག་ཚན་རིག་པས་ལུས་རྒས་པ་ན་ཤེས་རིག་ཀྱང་རྒས་པས། རིག་ཤེས་ནི་ལུས་ཕུང་གི་ཆར་གཏོགས་ཤིག་ཡིན་པའི་སྒྲུབ་བྱེད་ཡིན་པར་སྙམ་མོ་ཞེས་ནས། ད་ཚན་རིག་པས་བཤད་དུས་ལུས་རྒས་ཡོང་དུས་ཨ་ནི་ཤེས་པ་དེ་རྒས་འགྲོ་ཅེས། ད་སྤྱིར་བཏང་རེད་པ། ང་རང་ཚོ་དེ་ཤེས་པའི་ལས་ཀ་བྱེད་སྟངས་དེ་སེམས་ཀྱི་ལས་ཀ་བྱེད་སྟངས་དེ་དཔེར་ན་ལུས་དེ་སྤུ་གུ་ཆུང་ཆུང་སྐབས་ལ་ཡིན་པ་ན་ནི་ཅིག་གི་རྣམ་དཔྱོད་ཀྱི་རྩལ་འདྲ་བོ་དེ་རྫོགས་ཀྱི་ཡོད་མ་རེད། ད་ལུས་དེ་ཡར་རྒས་ནས་ད་ཚན་རིག་པས་བཤད་དུས་ལབ་འདུག་པ། ལོ་30་འདྲ་བོ་ཞིག་སླེབས་ཡོང་དུས་ཨ་ནི་ད་ཁོ་ལུས་དེ་ཆ་ཚང་རྒས་འགྲོ་གི་རེད་ཟེར་བ། ལོ་30འི་ནང་ལོགས་ལ། དེ་བར་དུ་ད་ག་འདྲ་ཡིན་རྒས་བཞིན་པ་རེད་མ་གཏོགས་རྒས་ཟིན་པ་མ་རེད། ལོ་30་སླེབས་དུས་ཨ་ནི་ཆ་ཚང་རྒས་འགྲོ་གི་ཡོད་རེད་ཟེར་གྱི་འདུག་པ། ཚན་རིག་ཐོག་ནས། ད་ལུས་དེ་ཕར་རྒས་ཡོང་ན་ནི་ཤེས་རིག་དེ་རྒས་འགྲོ་གི་འདུག་ཤེས་རིག་ཟེར་བ་ཡིན་ན་ང་རང་ཚོ་གི་སེམས་ཟེར་དེ་སེམས་དེ་རྣམ་དཔྱོད་ཆ་ཚང་རྒས་འགྲོ་གི་འདུག་འོ་དེ་འདྲ་ཞིག་ལབ་ཀྱི་ཡོད་ན་ཨ་ནི་དངོས་གནས་ཚུལ་ལ་ཨ་ནི་ལུས་རྒུད་འགྲོ་གི་ཡོད་རེད་དེ། ཨ་ནི་ཡང་ཅིག་ག་ཚོད་ཤེས་རིག་ག་ནང་གི་སེམས་ཡར་རྒྱས་བཏང་ཡ་ལ་སྦྱོང་བརྡར་བྱེད་པ་ན་ཨ་ནི་སེམས་ཡར་རྒྱས་དངོས་སུ་འགྲོ་བསྡད་ཀྱི་འདུག་པ། ལུས་དང་སེམས་གཉིས་དེ་ཨ་ནི་ཅིག་ག་ཚོད་རེད་དེ། ལུས་དེ་རྒུད་ལུས་དེ་རྒས་ན་སེམས་ཤེས་པ་དེ་རྒས་པ་ཤེས་རིག་རྒས་པ་དང་། ལུས་དེ་རྒུད་ན་ཤེས་རིག་རྒུད་པའི་ངེས་པ་མི་འདུག་པ། ཚན་རིག་ཐོག་ནས་རྒུད་ཀྱི་ཡོད་པ་ཤེས་ཀྱི་འདུག་པ། དེ་ནང་པའི་ཆོས་དང་མི་མཐུན་པ་རེད་པས་ཟེར་ནས། རྒུད་འགོ་བརྩམས་པར་ཡར་རྒྱས་འགྲོ་བ་མངོན་སུམ་མཐོང་ཆོས་ཡིན་པས། འདི་ལ་ཚན་རིག་པའི་ལྟ་ཚུལ་གང་ཞིག་ཡོད་དམ་ཞེས། འོ་དེ་འདྲའི་ཞིག་གསུངས་ཤིང་དྲི་བ་ཡག་པོ་ཞིག་འདུག་ཐུགས་རྗེ་གནང་། ད་དེ་ལ་འདུག་སེ་རེད། ཚན་རིག་པའི་ཐོག་ནས་བྱས་པ་ཡིན་ན་ད་ཚན་རིག་པས་བཤད་དཔེ་ཡག་པོ་ཡོད་རེད། ཚན་རིག་པའི་ཐོག་ནས་བྱས་པ་ཡིན་ན་ད་ང་རང་ཚོའི་ལུས་འདི་སྤྱིའི་ཆ་ནས་བྱས་པ་ཡིན་ན། ལུས་འདི་ཡར་རྒས་འགྲོ་དུས་ཨ་ནི་ཤེས་པ་འདི་ཡང་བར་དུ་ཅིག་གྲུང་ཤ་དོད་པོ་དང་། ད་འདི་ཡང་དེ་ནས་ད་གྲུང་ཤ་དོད་པོ་དང་ཨ་ནི་ག་རེ་ཡིན་པའི་རྣམ་དཔྱོད་དང་ཨ་ནི་ཅིག་ག་ཚོད་ད་ཅིག་ག་ཚོད་རེད། དེ་ད་ག་ན་ཡིན་ཅིག་ག་ཚོད་ད་རིག་རྩལ་བར་དུ་ཁོ་རང་ནི་ནུས་པ་ཐོན་འགྲོ་ཡ། འོ་དེ་འདྲ་ཅིག་ཨན་སན་གྱིས་འདི་ཡག་པོ་གསུངས་འདུག་པ། ག་ཚོད་ཚན་རིག་པ་ཡིན་པས་ནི་ལོ་40བར་དུ། ལོ་40བར་དུ་ནི་གསར་རྙེད། ཌི་སི་ཀ་བ་རི་ཟེར་བ་ད་གསར་རྙེད་དང་གསར་གཏོད། དེ་གསར་རྙེད་དང་གསར་གཏོད་ཟེར་བ་ཡིན་ན་ཨིན་ཝེན་ཤན། གསར་རྙེད་དང་གསར་གཏོད་རིགས་དེ་ལོ་40བར་དུ་ཡོང་གི་རེད། ཚན་རིག་པ་ད་དེ་ལོ་40བརྒལ་ཚར་ས་མིན་དེ་གསར་རྙེད་གསར་གཏོད་ཡོང་གི་མ་རེད། སྔོན་མ་གི་སློབ་སྦྱོང་གི་ཡོད་དེ་བ་ད་སློབ་སྦྱོང་འདི་ད་ཅིག་ག་ཚོད་རེད། ཞིབ་ཚགས་པོ་ཤེས་ད་ཞིབ་ཚགས་ཟེར་བ་སྤུས་དག་པོ་ཤེས་ཡ་དང་འོ་དེ་འདྲ་ཅིག་རེད་མ་གཏོགས་གསར་གཏོད་དང་གསར་རྙེད་དེ་ཡོང་གི་མ་རེད་ཟེར་ནས་ཨན་སན་དེ་ཚོ་གསུངས་འདུག་བ། དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་རེད་ཤག་སོང་ཙང་འདི་གཅིག་དགོངས་པ་བཞེས་དགོས་ཅིག་རེད་ཤག་ད་འདི་ག་སུ་རེད། ད་འདི་ད་ལྟ་དེ་འདི་རིག་ཤེས་ཟེར་ད་ང་ཚོའི་ཤེས་པ་འདི་ཡར་རྒྱས་འགྲོ་བའི་སྐད་ཆ་བཤད་ཡོང་དུས་ཙམ་ལ་འདི་གཙོ་བོ་ད་ཚན་རིག་ཐོག་ནས་ཀླད་པའི་ཐོག་བཤད་དགོས་རེད་བ། ཀླད་པའི་ཐོག་ནས་ཚན་རིག་པས་ལན་དཔེ་ཡག་པོ་རྒྱག་གི་ཡོད་རེད། ཀླད་པའི་གི་ད་རྫས་དེ་ལ་ཀླད་པའི་གི་དབང་རྩ་ཟེར་བ་ནིའུ་རོན། ཀླད་པའི་དབང་རྩ་བྱས་པའི་ཀླད་པའི་དབང་རྩ་ག་ཚོད་ཡོད་ན་ད་ཐེར་འབུམ་ག་ཚོད་ཅིག་ཟེར་འདུག་ཐེར་འབུམ་6་རེ་ཅིག་ཡོད་ཟེར་འདུག་ང་ཚོ་ཡ་ད་ཆུང་ཆུང་ག་ནས་ད་ཀླད་པའི་གི་དབང་རྩ་ནིའུ་རོན་དེ་ཚོ་ཨ་ནི་གསར་པ་བཟོས་ཡོད་མ་རེད། སྔོན་མ་ག་རེ་ཡོད་པ་ད་ག་རང་ད་བདག་པོ་རྒྱག་བསྡད་རེད་མ་གཏོགས། ཨ་ནི་ལོ་ཡར་རྒས་འགྲོ་དུས་ཀླད་པའི་དབང་རྩ་ག་ལེ་ག་ལེ་ཨ་ནི་བར་དུ་ཟད་འགྲོ་ནི་ཁོ་རྫོགས་འགྲོ། རྫོགས་འགྲོ་གི་རེད། ཀླད་པའི་དབང་རྩ་ད་དེ་ད་ལྟ་དེ་ག་ཚོད་རེད། ད་ཞུས་ན་གསུངས་པ་ནང་བཞིན་བྱས་ནི་ཨ་ད་བར་དུ་མི་དེ་ཡར་མར་རྒས་འགྲོ་དུས་ཨ་ནི་ཅིག་དེ་ག་ཚོད་ད་ཤེས་རིག་དེ་བཀྲ་རུ་འགྲོ་ཡ། དེ་ནས་མི་ལུས་དེ་མར་རྒུད་འགྲོ་དུས་ཤེས་རིག་མར་རྒུད་འགྲོ་ཡ། ཚན་རིག་པ་དེ་ཤེས་ཀྱི་ཡོད་རེད་བ། ད་དེ་སུས་གསུངས་པ་ལ་ནི་ད་ང་རང་ཚོ་སློབ་སྦྱོང་བྱས་པ་ནི་ལུས་མར་རྒུད་འགྲོ་གི་ཡོད་རེད་དེ། དཔེར་ན་ལོ་ད་དཔེ་ཆ་ལོ་40 50་དེ་བ་ད་ལུས་མར་རྒུད་འགྲོ་གི་ཡོད་རེད་དེ། ཡིན་ནའི་སློབ་སྦྱོང་མུ་མཐུད་ནས་སློབ་སྦྱོང་བྱས་བསྡད་པ་ཡིན་ན། འདི་གི་ཚན་རིག་པས་ག་རེ་ཟེར་ལབ་ཀྱི་འདུག་ཟེར་འདི་ལབ་ཀྱི་འདུག་བ། ཀླད་པའི་དབང་རྩ་དེ་ཨ་ནི་ཀླད་པའི་དབང་རྩ་དེ་འགུལ་སྐྱོད་རྒྱབ་བཅུག་དགོས་རེད། མུ་མཐུད་ནས་འགུལ་སྐྱོད་རྒྱབ་བཅུག་པ་ནས་ཀླད་པའི་དབང་རྩ་ཤི་འགྲོ་ཡ་དེ། ཀླད་པའི་དབང་རྩ་མང་པོ་ཞིག་ཤི་འགྲོ་གི་ཟེར་བ། ཤི་འགྲོ་ད་ཀླད་པའི་དབང་རྩ་གསར་པ་ཆགས་ཡ་མེད་རེད། དཔེར་ན་ང་རང་ཚོའི་སྙིང་གི་དེ་སྙིང་གི་ཨ་ནི་སྐྱེ་རྡུལ་ཕྲ་གཟུགས་སེལ། སྙིང་གྲུབ་པའི་གི་སེལ། དེ་ག་ནང་བཞིན་ཨ་ནི་དེ་ག་ནང་བཞིན་གློ་བ་གི་སེལ། པགས་པ་གི་སེལ། ཁྲག་གི་སེལ། དེ་ཚོ་འདྲ་བོ་ཤར་སྐྱེ་གི་འདུག་བ། ཁོ་ཤི་གི་ཤི་གི་ཡང་གསར་པ་སྐྱེ་གི་སྐྱེ་གི་ཆུ། ད་ཀླད་པའི་དབང་རྩ་དེ་ཀླད་པའི་གི་སྐྱེ་རྡུལ་ཕྲ་གཟུགས་དེ་ཚོ་ཤི་སོང་ཤི་བ་རང་རེད་མ་གཏོགས་གསར་པ་སྐྱེ་ཡ་ཡོད་མ་རེད་ཟེར་ཡོད་རེད། སོང་ཙང་ཨ་ནི་གསར་པ་སྐྱེ་ཡ་མེད་པ་ཡིན་ཙང་ད་ཀླད་པའི་དེ་ག་སོ་རེད། དེ་ནི་དབང་རྩ་དེ་ཚོ་སྐྱེ་རྡུལ་ཕྲ་གཟུགས་དེ་ཚོ་ང་ཚོ་བདག་པོ་ཡག་པོ་རྒྱག་དགོས་རེད། བདག་པོ་བརྒྱབ་ནས་ད་ང་ཚོ་བདག་པོ་རྒྱག་སློབ་སྦྱོང་ག་འདྲ་རྒྱག་སོང་སློབ་སྦྱོང་བྱེད་ཡ་དང་། ཨ་ནི་ཅིག་ལྷག་པར་དུ་སྟོང་པ་ཉིད་སློབ་སྦྱོང་བྱེད་ཡ་དང་། ད་དེ་ཚོ་མི་འགའ་ཤས་ད་བས་ཁོ་རང་ནས་ད་སྟོང་པ་ཉིད་དེ་འདྲ་ཁྱེད་ཡོད་ན་ད་ག་ཚོད་ཅིག་དེ་འདྲ་ཇེ་པ་ནིས་གི་དང་དེ་འདྲ་འདུག་ཨ། ཅིག་ག་ཚོད་རེད། ག་རེ་ཅིག་ལབ་གི་འདུག་ཨ། དེ་ག་ནས་གྲུ་བཞི་ཅིག་རི་མོ་འདྲ་བོ་ཅིག་བྲིས། ཨ་ནི་དེ་ག་ནས་ABCD་དང་གྲངས་ཀ་དང་ཅིག་འགྲིག་ཅིག་བྱས་འདུག་ཨ། ག་ཚོད་སོ་ཏོ་ཀོན་ཅིག་ལབ་གི་འདུག་ད་ངས་དེ་མིང་དྲན་མ་སོང་། འོ་དེ་འདྲའི་རིགས་ཟེར་རོ། དེ་འདྲ་དང་ཨ་ནི་ལྷག་པར་སློབ་སྦྱོང་ཐོག་ལ་བསམ་བློ་ཞིག་བཏང་གི་ཡིན་པ་ཡིན་ན། སློབ་སྦྱོང་ནང་ལོགས་ནས་དངོས་ཁམས་ཚན་རིག་དང་། འོ་དེ་འདྲའི་ཀླད་པ་དཀྲུག་བཏང་ཡག་གི་དེ་འདྲའི་གི་སློབ་སྦྱོང་ཤུགས་ཆེན་པོ་བྱས་པ་ཡིན་ན། ཨ་ནི་མི་དེ་ཀླད་པའི་དབང་རྩ་དེ་ཅིག་ཟད་ཡག་དེ་ཉུང་རུ་འགྲོ་ཡག། ཨ་ནི་ཀླད་པའི་དབང་རྩ་ཡང་གཅིག་གིས་གཅིག་ཀླད་པའི་དབང་རྩའི་ལས་ཀ་བྱེད་སྟངས་འདི་ཀླད་པའི་དབང་རྩ་གཅིག་གིས་གཅིག་ལ་འབྲེལ་མཐུད་དགོས་འདུག Synaptic connection ཟེར་འདུག Synapses ལབ་འདུག་ཀླད་པ་གི་དབང་རྩ་གཅིག་གིས་གཅིག་ལ་ཡང་འབྲེལ་མཐུད་མཐུད་པ་རྒྱག་ཡ་དེ། ད་སློབ་སྦྱོང་ཞེ་པོ་བྱས་དུས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལོ་ཡ་ལོ་རྒས་འགྲོ་གི་ཡོད་རེད། ལུས་རྒུད་འགྲོ་གི་ཡོད་རེད་དེ། ལུས་ཅི་ཞིག་རྒུད་འགྲོ་གི་ཡོད་རེད་དེ། སློབ་སྦྱོང་བྱས་དུས་ཀླད་པའི་དབང་རྩ་དེ་ཚོ་གི་བར་ལ་མཐུད་མཚམས་དེ། Synaptic connection ཟེར་འདུག Synapses ཟེར་འདུག་དེ་བས་ཁོ་རང་ཡང་གསར་པ་ཆགས་ནས། ཀླད་པ་དབང་རྩ་གསར་པ་ཆགས་ཀྱི་ཡོད་མ་རེད་དེ། དབང་རྩ་མཐུད་མཚམས་དེ་ཚོ་གསར་པ་ཆགས་ནས། མཐུད་མཚམས་དེ་གསར་པ་ཆགས་བྱས་དེ་བྱས་ན་ཨ་ནི་འདི་གི་རྐྱེན་གྱིས་ཨ་ནི་དྲན་པ་གསལ་པོ་བསྡད་ཡ་དང་། ཨ་ནི་ཅིག་རྣམ་དཔྱོད་ཡིན་པ་རེད། རྣམ་དཔྱོད་བཀྲ་རུ་འགྲོ་ཡ་དང་། འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་དཔེ་མི་སྲིད་ཚན་རིག་གི་འགྲེལ་བཤད་ཡག་པོ་རྒྱག་གི་རེད། འགྲེལ་བཤད་ཡག་པོ་རྒྱག་ད་འདི་ཅིག་ལུས་ལ་རྒུད་འགྲོ་གི་ཡོད་རེད། ཚན་རིག་པས་ཁས་ལེན་གྱི་རེད་བ། ལུས་རྒུད་འགྲོ་གི་ཡོད་རེད། ལུས་རྒུད་འགྲོ་བའི་གནས་ང་ཚོ་སློབ་སྦྱོང་མུ་མཐུད་ནས་བྱས་པ་ཡིན་ན་ཨ་ནི་ཀླད་པའི་དབང་རྩ་བར་དུ་འགག་འགྲོ་ཡ། ཀླད་པའི་དབང་རྩ་འགག་ཤི་འགྲོ་ཡ་དེ་གྲངས་ཀ་དེ་ཉུང་འགྲོ་གི་རེད། ཨ་ནི་འདི་ག་ན་གལ་ཆེ་ཤོས་དེ་ལ་ཨ་ནི་རྣམ་དཔྱོད་བཀྲ་རུ་འགྲོ་ཡ་དེ་ག་རེ་ཟེར་གྱི་ཡིན་ན་ཀླད་པའི་གི་དབང་རྩ་གི་མཐུད་མཚམས། མཐུད་མཚམས་དེ་ཨ་ནི་བར་ཁོ་རང་སློབ་སྦྱོང་བྱས་པའི་རྐྱེན་གྱིས་མཐུད་མཚམས་སྤུས་དག་དག་འགྲོ་གི་ཡོད་རེད། མཐུད་མཚམས་དེ་ཕྱི་མཚམས་ཀྱི་སྤུས་དག་རུ་ synaptic connection ག་ཚོད་ཅིག་ཡག་པ་ཡོད་པ་དེ་ཚོད་ཅིག་ཨ་ནི་དྲན་པ་སྐྱིད་པ་ཡོང་ཡ་དང་། ཨ་ནི་དྲན་པ་རིག་པ་བཀྲ་བ་ཡོང་ཡ་དང་འོ་དེ་འདྲའི་གི་ཆ་རྐྱེན་ཡོང་གི་ཡོད་རེད། དེ་དང་ངས་ཐག་ཆོད་རེད་དོ། ད་ལྟ་ངའི་རྒན་རིན་པོ་ཆེ། རྒན་དཔལ་ལྡན་རས་པ་རིན་པོ་ཆེ་འདྲ་བོ་ཆ་བཞག་ན་རྒན་རིན་པོ་ཆེ་ད་དགུང་ལོ་93དེ་ཡོད་རེད། དེ་ག་རིང་ངའི་རྒན་རིན་པོ་ཆེ་དགེ་བཤེས་ཡེ་ཤེས་རྒན་རིན་པོ་ཆེ་འདྲ་བོ་ཆ་བཞག་ན་དགུང་ལོ་ད་96དེ་ཕེབས་ཡོད་རེད་ད། རེད་དེ་ད་ད་ལྟ་བར་དུ་ཡང་བཀའ་འདྲི་ཞུས་པ་ནི་སྟོང་ཉིད་ལྟ་བ་དང་ག་རེ་བཀའ་འདྲི་ཞུས་པ་ཡིན་ནའི་བར་དུ་ཡང་དྲི་བ་ཕུལ་མ་ཚར་གོང་ནས་མར་བཀའ་ལན་འདྲ་ཐོག་ང་ཚོས་དྲི་བ་ག་རེ་ཕུལ་ཡོད་མེད་ཚང་མཁྱེན་ཚར་རེད། ཕ་སྐད་བཤད་དུས་དེ་འདྲའི་གི་ཐུགས་རིག་བཀྲ་བོ་ང་ཚོ་ཡོད་ན་ད་བརྗེད་ངས་ཀྱི་ཅིག་ཡོང་གི་འདུག་བ། Dementia དང་དེ་ག་ཚོད་ལ་དེ་འདྲ་ལབ་གི་འདུག་བ། ད་དེ་འདྲའི་གི་ན་ཚ་དེ་ཕོག་ཡ་དུ་ལོ་ཡག་རྒས་འགྲོ་དེ་སོང་ནས་ཀླད་པའི་དབང་རྩ་འགུལ་སྐྱོད་རྒྱག་གི་མེད་པ་ཡིན་ཙང་ནི་ཀླད་པའི་དབང་རྩ་ཤི་འགྲོ་གི་ཡོད་ར། མཐུད་མཚམས་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་ན་ནི་ད་དེ་དྲན་པ་བརྗེད་འགྲོ་ཡ། དྲན་པ་བརྗེད་པའི་ན་ཚ་ཕོག་ཡ་འདུག་བ། འོ་ད་དེ་དུས་སུ་རེད་འདུག་བ། སོང་ཙང་དེ་ཀླད་པའི་དབང་རྩ་གསར་པ་ཆགས་པའི་སྐད་ཆ་མ་རེད། ཀླད་པའི་དབང་རྩ་གཅིག་གིས་གཅིག་ལ་ཡང་འབྲེལ་མཐུད་ synaptic connection synapses དེ་དཔེ་གསར་པ་ཆགས་འགྲོ་ཡ་དང་། འོ་དེ་དཔེ་ལྟེམ་རུ་འགྲོ་ཡ་དང་། འོ་དེ་གིས་ཨ་ནི་ང་ཚོའི་དྲན་པ་སྐྱིད་རུ་འགྲོ་ཡ། ཨ་ནི་དྲན་པ་དེ་དཔེ་ཐོག་བཀྲ་རུ་འགྲོ་ཡ། ཤེས་པ་བཀྲ་རུ་འགྲོ་ཡ། བློ་རིག་བཀྲ་རུ་འགྲོ་ཡ་དེ་འདྲ་ཡོད་རེད། ཚན་རིག་དེ་གསུངས་འདུག་བ། དེ་ད་དཔེ་རྩ་བ་ཡིན་གྱི་མ་རེད། ལགས་སོ། ཐུགས་རྗེ་གནང་། ཨོ་སྐུ་མགྲོན་མཆོག་ནས་ཨ་ནི་གནད་ལ་འཕིགས་པའི་བཀའ་ལན་འདི། ཨ་ནི་དྲི་བ་དྲི་མཁན་ཨ་ནི་དྲི་བ་ཙམ་ལ་ཡང་ཕན་པ་ཙམ་མ་ཡིན་པ། འདི་ནང་ལ་ཡང་ཚོགས་ཞུགས་ཀུན་གྱིས་ད་རོ་མྱོང་གྱུར་པའི་རྣ་བའི་བུ་རམ་ནང་བཞིན་ཅིག་ཆགས་སོང་ཞུ་ཡ་གཅིག་དང་། ད་དེ་ནས་དྲི་བ་གཉིས་པ་འདི་སྤྱན་བསྟར་དང་སྙན་སྒྲོན་ཞུ་ཡ་ལ། དྲི་བ་གཉིས་པ། མཆོག་ཏུ་བཀུར་འོས་དགེ་བཤེས་རྡོ་རྗེ་དགྲ་འདུལ་མཆོག་ལ་ཡང་འཚམས་འདྲི་ཞུ། དྲི་བ་དང་པོ། ནང་པའི་རྟེན་འབྲེལ་གྱི་རྣམ་གཞག་དང་དེང་དུས་ཀྱི་ quantum physics གཉིས་ཀྱིས་དངོས་པོའི་རང་བཞིན་ལ་ཡང་ལྟ་ཚུལ་གཅིག་མཚུངས་ཡིན་མིན་དང་། དེ་ཇི་ལྟར་འགྲེལ་བཤད་རྒྱག་ཐུབ་བམ། དྲི་བ་གཉིས་པ། སེམས་ཁམས་རིག་པའི་ཐོག་ནས་བཤད་ན། ནང་པའི་སྒོམ་སྒྲུབ་ཀྱི་ལག་ལེན་དང་དེང་དུས་ཀྱི་སེམས་ཁམས་བཅོས་ཐབས་གཉིས་ཀྱི་དབར་ལ་འབྲེལ་བ་དང་ཁྱད་པར་ག་རེ་ཡོད་དམ། གུས་བསོད་ནམས་བཟང་པོ་ནས་བྱས་རྗེས་འདི་ལ་བཀའ་ལན་ཞིག་ཡོད་པ་ཞུ། ལགས་སོ། ཐུགས་རྗེ་གནང་། ད་དྲི་བ་དང་གཅིག་ལས་གཅིག་ཡག་རུ་ཞིག་འདུག་ཐུགས་རྗེ་གནང་། ད་དེ་དྲི་བའི་ལེ་ཚན་གཉིས་པའི་ནང་ནས་ཨ་ནི་དྲི་བ་དང་པོ་འདི་རེད་ཤག་ནང་པའི་རྟེན་འབྲེལ་གྱི་རྣམ་གཞག་དང་དེང་དུས་ཀྱི་ quantum physics གཉིས་ཀྱི་དངོས་པོའི་རང་བཞིན་ལ་ལྟ་ཚུལ་གཅིག་མཚུངས་ཡིན་མིན་དང་ཇི་ལྟར་འགྲེལ་བཤད་རྒྱབ་ཐུབ་བམ་ཞེས་ནས། དེའི་དྲི་བ་དེ་དཔེ་ཡག་པོ་འདུག་ད་དེ་ནང་པའི་རྟེན་འབྲེལ་གྱི་རྣམ་གཞག་ཟེར་ནས་ད་དེ་ལ་དེ་ཡོང་གི་ཡོད་རེད། རྟེན་འབྲེལ་ཟེར་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་གནང་དུས་རྟེན་འབྲེལ་དེར་གོ་གསུམ་བསྐྱོན་གནང་བྱས། རྒྱུ་འབྲས་རྟེན་འབྲེལ་ཞིག་བྱས། ད་འབྲས་བུ་ཡིན་པ་ཡིན་ན་རང་གི་རྒྱུ་ལ་བརྟེན་དགོས་ཀྱི་རེད་ཟེར་རྒྱུ་འབྲས་རྟེན་འབྲེལ་བྱས། དེ་ནས་ཆ་ལ་བཏགས་པའི་རྟེན་འབྲེལ་བྱས་ནས་ཨ་ནི་ཆ་ཅན། དཔེར་ན་གང་ཟག་འདྲ་པོ་ཆ་བཞག་ན་གང་ཟག་དེ་རང་གི་ཆ་ཤས། ཨ་ནི་ལུས་དང་སེམས་ཕུང་པོ་ལྔ། འོ་དེ་ཚོ་ལ་བརྟེན་ནས་ཨ་ནི་ཆ་ཤས་དེ་ཚོ་ལ་བརྟེན་ནས་གྲུབ་པ་རེད། ཆ་ལ་བཏགས་པའི་རྟེན་འབྲེལ་བྱས། དེ་ནས་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་བྱས་ནས་ཨ་ནི་ཆོས་གང་དང་གང་ཡིན་པ་ཡིན་པ་ཡིན་ནའི་རང་གི་ལྡོག་བྱེད་ཀྱི་ཤེས་པ་རྟོག་པ་དེ་ལ་བརྟེན་ནས་ཨ་ནི་ཆོས་དེ་བཏགས་པ་རེད་ཟེར་རྟེན་འབྲེལ་རིམ་པ་གསུམ་བཀའ་གནང་ནས། ད་ད་ལྟ་དེ་ quantum physics གི་གཙོ་བོ་དེ་ད་འདི་རེད་འདུག་བ། དེ་ཡུལ་དང་ཡུལ་ཅན་གཉིས་ནང་ལོགས་ནས་ཨ་ནི་ཡུལ་ལ་བརྟེན་གྱི་རེད། ད་དགོངས་དག་ཡུལ་ཅན་ལ་བརྟེན་གྱི་རེད། ཡུལ་གྱི་གནས་ལུགས་དེ་100%ཐམ་པའི་ཡུལ་ཅན་ལ་མ་ལྟོས་པར་ཡུལ་ཚོ་ནས་འགྲེལ་བཤད་རྒྱག་ཡ་ཡོད་མ་རེད། གནས་ལུགས་འགྲེལ་བཤད་རྒྱབ་པ་ཅིག་འགྲེལ་བཤད་རྒྱབ་མེད་པ་གཅིག་པོ་མ་རེད། གནས་ལུགས་ཁོ་རང་རང་དངོས་པོའི་གནས་ལུགས་གང་ཡང་ཡོད་མ་རེད། 100%་ཡུལ་ཁོ་ན་གང་ཡང་ཡོད་མ་རེད། ཡུལ་ཅན་ལ་ལྟོས་ཀྱི་རེད། ད་ཡུལ་དེ་ཡུལ་ག་ནས་ཡུལ་ཅན་ལ་ངེས་པར་ལྟོས་དགོས་ཡོད་རེད་ཟེར། ད་དཔེར་ན་ད་ལྟ་ལྟར་ཁོ་ཚོས་ཀྱི་ག་ཚོད་འདི་ཟེར་གྱི་འདུག Double slit experiments ལབ་ནས་ཨ་ནི་ག་ཚོད་ཤ་ཁ་གཉིས་ཅན་རྟོག་ཞིབ་ཟེར་ནས། ཤ་ཁ་གཉིས་ཅན་རྟོག་ཞིབ་ཟེར་རྒྱུ་འདི་རེད་འདུག་དཔེར་ན་ཅིག་ག་ཚོད་རེད་པ་ཡ། ལྕགས་ལེབ་འདྲ་བོ་ཞིག་ལྕགས་ལེབ་དེ་ཕར་ཁ་གཤགས་ནས་སྐྲ་བོ་དང་ཁ་ཆུང་ཆུང་ཅིག་ཁ་གཤགས་ནས་དེ་ཕར་སེར་ཁ་ནང་བཞིན་འོ་འདི་རེད་གཉིས་སྐྱེལ་བཅུག་བྱས། དེ་ནས་ཨ་ནི་རླབས་ཅིག་གང་ལྟར་བཏང་བྱས། དེ་རླབས་སོགས་རེད། ད་གང་ལྟར་ཡིན་ཅིག་འོད་རྡུལ་ཕྲ་མོ་མོ་རྡུལ་ཨི་ལེག་ཊོན་དེ་ཚོ་ལ་བཏང་ནས་ཕྱོགས་གཉིས་ཕྱེ་ནས་བཏང་ཡོང་དུས་ཕར་ཕྱོགས་དེ་ལ་ཡིན་རྒྱུ་བཏང་ཡས་དེ་རྡུལ་ཕྲན་བཏང་གི་ཡོད་རེད་དེ། རྡུལ་ཕྲན་སོགས་ལ་ད་མོ་རྡུལ་ཕྲ་མོ་ཨི་ལེག་ཊོན་རྡུལ་ཕྲན་ལས་ཕྲ་བ་རེད་བ། དེ་ནས་ཕ་གི་ཐོན་ཡོང་དུས་ཙམ་པ་ལ་ཕ་གི་ཐོན་ཡོང་དུས་རྦ་རླབས་ཐོན་གྱི་ཡོད་པའི་གི་རྣམ་འགྱུར་ཐོན་གྱི་ཡོད་རེད། ད་ཕ་གི་ཅིག་ག་ཚོད་རེད། ཉམས་ཞིབ་བྱས་པའི་སྐབས་ལ་རྦ་རླབས་ཐོན་གྱི་ཡོད་ནང་བཞིན་ཞུས། གཟུགས་ཀྱི་རང་བཞིན་མ་ཡིན་པ་རྦ་རླབས་ཀྱི་རང་བཞིན། ད་wave nature, particle nature ཟེར་གྱི་འདུག་བ། གཟུགས་ཀྱི་རང་བཞིན་མ་ཡིན་པ་འོ་དེ་འདྲ་ཞིག་ཐོན་གྱི་ཡོད་རེད། འོ་དེ་འདྲའི་ཅིག་གི་ཐོག་ནས་བྱས་ཡོང་དུས་ཨ་ནི་ད་ཁོ་ག་རེ་རེད། གཟུགས་རེད་དང་རྦ་རླབས་རེད་ཟེར་གྱི་ཡིན་ན་དེ་བརྟག་དཔྱད་བྱེད་སྟངས་བརྟག་དཔྱད་བྱེད་མཁན་གྱི་ད་ཡུལ་ཅན། ད་འཕྲུལ་ཆས་དེ་རྡུལ་ཕྲན་ཁོ་རང་རང་མ་ཡིན་པ་བྱས། རྡུལ་ཕྲན་དེ་བརྟག་དཔྱད་རྡུལ་ཕྲན་སོགས་ད་དེ་རྡུལ་ཕྲ་མོ་དེ། རྡུལ་ཕྲ་མོ་དེ་ཁོ་རང་རང་གི་ཁོ་ག་རེ་རེད། དེ་གཟུགས་རེད་དང་ཨ་ནི་རྦ་རླབས་རེད་ཟེར་ལབ་པ་ཡིན་ན། རླབས་ཀྱི་རང་བཞིན་རེད་དང་གཟུགས་ཀྱི་རང་བཞིན་རེད་ཟེར་ལབ་པ་ཡིན་ན། ད་དེ་ཁོ་རང་དངོས་པོ་ཁོ་རང་ལྟ་ཡ་ཡོད་མ་རེད། བརྟག་དཔྱད་བྱེད་མཁན་བརྟག་དཔྱད་ག་འདྲ་བྱེད་ཀྱི་ཡིན་པ་དེ་ལ་ལྟ་དགོས་རེད། ད་དཔེར་ན་དཔེ་ཁ་གཤགས་བཞག་དེ་ད་དཔེ་ཁོ་སེར་ཁ། སེར་ཁ་བཏོད་བཞག་མཁན་གྱི་ལྕགས་དེ་ནང་སེར་ཁ་བཏོད་བཞག་པ་དེ་སེར་ཁ་གཅིག་མ་བཏོད་མེད་ན། ཨ་ནི་དེ་ནས་རྡུལ་ཕྲ་མོ་བཏང་པའི་སྐབས་ལ་ཕར་ཕྱོགས་དེ་ལ་རྡུལ་གྱི་རང་བཞིན་རང་ཕྱིན་ནས་མ་གཏོགས་རླབས་ཀྱི་རང་བཞིན་ཐོན་གྱི་ཡོད་མ་རེད། དེ་སེར་ཁ་གཉིས་བཏོད་པ་ཡིན་ན་ཨ་ནི་རླབས་ཀྱི་རང་བཞིན་ཐོན་ནས་རླབས་ཀྱི་རང་བཞིན་ཐོན་འགྲོ་གི་ཡོད་རེད་ཕ་གི་ལ། འོ་དེ་ཡིན་པ་ཡིན་ཙང་ད་དེ་བས་ཁོ་རང་ནས་བརྟག་དཔྱད་བྱེད་སྟངས་ལ་ལས་བརྟག་དཔྱད་བྱེད་སྟངས་སུ་ཡུལ་དེ་མ་ཡིན་པ་ཡུལ་ཅན་སུ་ལྟོས་ཀྱི་ཡོད་པ་ཞིག་འོ་དེ་འདྲའི་ད་ལྟོས་ཀྱི་ཡོད་པ་འོ་དེ་འདྲའི་གསུང་གི་འདུག་བ། ད་འདི་ནང་པའི་བྱས་པ་ཡིན་ན་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ད་ཅི་ངས་ཞུ་ཡ་གི་སྣ་ཚོགས་ཡིད་མཁའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་མཆོག་འབར་བའི་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་པ་ཡིན་ཅེས་ནས། འོ་དེ་ཚོ་དེ་ག་ནང་བཞིན་ཆོས་ཐམས་ཅད་རྨི་ལམ་ནང་བཞིན་སེམས་ཀྱིས་བཟོས་བཞག་པ་རེད། ཡུལ་ཅན་ཤེས་པས་བཏགས་པ་རེད། ཡུལ་ཅན་ཤེས་པས་བཟོས་པ་རེད་ཟེར་ཞིང་། འོ་དེ་འདྲའི་ཅིག་གསུང་ཡ་དེ་ལ་དཔེ་མཐུན་པོ་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ད་ག་ནང་གཙོ་བོ་དེ་ད་ལྟའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་རྟེན་འབྲེལ་རིམ་པ་གསུམ་ནང་ལོགས་ནས་ད་རྟེན་འབྲེལ་དང་ཨ་ནི་དེ་འོད་རྡུལ་ཕྲ་མོའི་གྲུབ་དོན་ཀོན་ཊམ་ཕི་སིག་སི་འབྲེལ་བ་ག་རེ་ཡོད་རེད་ཅེས་གསུངས་པ་ལ། རྟེན་འབྲེལ་དང་རྟེན་འབྲེལ་རིམ་པ་གསུམ་པ་དེ་ད་དེ་རང་གི་ཆོས་གང་དང་གང་ཡིན་པ་ནི་རང་གི་ཨ་ནི་ལྡོག་བྱེད་ཀྱི་རྟོག་པས་བཏགས་གྲུབ་པ་རེད། ཡུལ་ཅན་རྟོག་པས་བཏགས་གྲུབ་པ་རེད་ཟེར་དེ་དང་ཀོན་ཊམ་ཕི་སིག་སི་ཐོག་ནས་བྱས་པ་ན་ཡུལ་ཁོ་རང་གི་རང་བཞིན་དེ་ག་རེ་རེད། འོད་ཀྱི་རང་བཞིན་རེད་དང་མ་རེད། རླབས་ཀྱི་རང་བཞིན་རེད་དང་གཟུགས་ཅན་གྱི་རང་བཞིན་རེད་བྱས་པ་ཡིན་ན་དེ་དངོས་པོ་ཁོ་རང་རང་ལྟ་ཡ་ཡོད་མ་རེད། བརྟག་དཔྱད་བྱེད་མཁན་དེ་བརྟག་དཔྱད་བྱེད་སྟངས་དེ་བརྟག་དཔྱད་ག་རེ་བྱེད་ཀྱི་ཡོད་དེ་ལ་རག་ལས་རེད། བརྟག་དཔྱད་ག་རེ་བྱེད་ཀྱི་ཡོད་ཟེར་ན་ཡུལ་ཅན་རག་ལས་རེད་ཟེར་གྱི་ཡོད་རེད། འོ་དེ་གཉིས་མཐུན་པོ་ཡོད་རེད། ད་འདི་གཅིག་རེད་ཤག་ད་དེ་ནས་དྲི་བ་གཉིས་པ་དེ་སེམས་ཁམས་རིག་པའི་ཐོག་ནས་བཤད་ན། ནང་པའི་སྒོམ་སྒྲུབ་ཀྱི་ལག་ལེན་དང་དེང་དུས་ཀྱི་སེམས་ཁམས་བཅོས་ཐབས་གཉིས་ཀྱི་བར་ལ་འབྲེལ་བ་དང་ཁྱད་པར་ག་རེ་ཡོད་དམ་ཞེས་ནས། འོ་དེ་དྲི་བ་དེ་དཔེ་ཡག་པོ་འདུག་ད་དེ་རིང་སང་དུས་ཚོད་ལ་བྱས་པ་ཡིན་ན་དེ་ད་སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་དཔེ་མང་པོ་འདུག་བ། ད་སེམས་ནད་ཡོད་མཁན་ད་སེམས་ནད་ཟེར་བ་རེད་པ། སེམས་ནད་ཡོད་མཁན་དཔེ་མང་པོ་འདུག་ད་ལྟ་དེ་རིང་སང་ག་རེ། ད་ལྟ་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་དེ་ཁ་ཐུག་World Health Organization ཟེར་བ་ད། ཨ་ནི་རྒྱལ་སྤྱིའི་དེ་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁང་། རྒྱལ་སྤྱིའི་འཕྲོད་བསྟེན་ལས་ཁང་གིས་ཨ་ནི་མར་བཏོན་ཡ་དེ་ལ་ག་ཚོད་རེད། Sustainable Development Goals ཟེར་འདུག་བ། SDGs ལབ་ནས། ད་ག་ད་ཡིན་ཅིག་ག་ཚོད་རེད། ང་ཚོས་ག་ཚོད་ད་རྒྱུན་འཁྱོངས་ཐུབ་པའི་ཨ་ནི་ཡར་རྒྱས་ཀྱི་ཨ་ནི་དམིགས་ཡུལ་ཟེར་ཅིག་རྒྱུན་འཁྱོངས་ཐུབ་ཅན་གྱི་ཨ་ནི་ཡར་རྒྱས་ཀྱི་དམིགས་ཡུལ་ཟེར་ཅིག་འོ་དེ་འདྲ་ཅིག་ག་ནི་རྒྱུན་འཁྱོངས་ཐུབ་ཡ་ཅིག་ང་རང་ཚོས་ཡར་རྒྱས་བཏང་དགོས། ད་ཡར་རྒྱས་འགྲོ་དགོས་རེད། ཡར་རྒྱས་དེ་ཡང་རྒྱུན་འཁྱོངས་ཐུབ་ཡ་ཡོད་པ་ཅིག་འདི་ཡར་རྒྱས་བཏང་ཡ་དེ་ཁོང་ཚོ་གི་དེ་ཡར་རྒྱས་བཏང་སའི་ལེ་ཚན་རོ་ལེ་ཚན་17གསུངས་བྱས། དེ་ནང་ལེ་ཚན་ལྔ་པ་དེ་ཡིན་པ་ཡོད། ལྔ་པ་དེ་ནང་ཨ་ནི་སེམས་ཁམས་དེ་ཅིག་གསུངས་འདུག་ཨ་ནི་སེམས་ཁམས་དེ་བས་སེམས་ཁམས་བཅོས་ཐབས་ཐོག་ལ་ནི་འབད་སྒྲུབ་བྱེད་དགོས་རེད་ཟེར། ད་སེམས་ཁམས་བཅོས་ཐབས་ཐོག་ལ་ད་ནང་པའི་གི་ད་ལྟ་སྒོམ་རྒྱག་ཅིག་གསུང་གི་ཡོད་རེད། ད་དེ་ད་སྒོམ་རྒྱག་སོང་ང་ཚོ་དེ་རིང་སང་བྱས་ན་mindfulness meditation ལ་ནི་དྲན་པ་ཉེར་བཞག་དེ། ད་དྲན་པ་ཉེར་བཞག་ཆ་ཚང་ནི་མ་རེད། དྲན་པ་ཉེར་བཞག་ནང་ལོགས་ནས་ད་དྲན་པ་ཙམ་ཡར་རྒྱས་བཏང་ཡ་ཅིག་འོ་དེ་འདྲའི་ཅིག་གི་དེ་ཡིན་གྱི་འདུག་བ། ད་དྲན་པ་ཉེར་བཞག་ནི་རྒྱ་ཆེན་པོ་ཞེ་པོ་རེད་བ། དྲན་པ་ཉེར་བཞག་ས་ཏི་པ་ཊ་ན་ཟེར་འདུག་བ། རྒྱ་ཆེན་པོ་ཞེ་པོ་རེད། ཨ་ནི་དེའི་ནང་དུ་ལུས་དྲན་པ་ཉེར་བཞག་དེ་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་ཟེར། ཨ་ནི་དེ་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ་ཞིག་མང་པོ་ཞིག་གསུངས་ཡོད་རེད། དེ་དེ་འདྲ་ཡོད་རེད། ད་དེ་ནས་ད་ལྟ་ཅིག་དཔེར་ན་བློ་རིག་རྣམ་གཞག་དོན་ནས་བེད་སྤྱོད་བཏང་བྱས་ཨ་ནི། དེ་ག་ཚོད་རེད་ད། སེམས་དང་སེམས་བྱུང་ཟེར་སེམས་བྱུང་51་གསུངས་བྱས། 51་ནང་ལོགས་ནས་ཨ་ནི་ལེ་ཚན་རུ་དྲུག་བྱས་ན་ད་ཀུན་འགྲོ་ལྔ་བྱས་ནས་ཀུན་འགྲོ་སྡེ་ཚན་ལྔ། ཨ་ནི་ཅིག་ཡུལ་ངན་ལྔ་བྱས། དེ་ནས་ཨ་ནི་དགེ་བ་11། དེ་ནས་རྩ་ཉོན་དྲུག་ཉེ་ཉོན་20། དེ་ནས་ཨ་ནི་ཅིག་ག་ཚོད་མ་ངེས་པའི་འདི་སྡེ་ཚན་བྱས་ནས་འོ་འདུག་བྱས་ནས་འདུག་བྱས་ནས་ཕྱེ་ཡོད་རེད་བ། ད་ཀུན་འགྲོ་ལྔ་འདི་གི་ཐོག་ནས་པའི་སེམས་ཀྱི་ལས་ཀ་བྱེད་སྟངས་ཤེས་པའི་ལས་ཀ་བྱེད་སྟངས་འདི་འདི་ཡག་པོ་ཅིག་གོ་ཚོད་བྱས་འདིའི་ཐོག་ནས་ནི་ཅིག་བཅོས་ཐབས་ཅིག་བྱས་ཡོང་དུས་ཙམ་པ་ལ་དངོས་གནས་ཞེ་པོ་ཅིག་ཕན་པོ་ཡོང་བསྡད་ཀྱི་ཡོད་ཅེས་ད་ལྟ་གསལ་པོ་ཞེ་པོ་རེད། དཔེ་མི་སྲིད་གསལ་པོ། ད་ནུབ་ཕྱོགས་པའི་གི་ད་ནི་སེམས་ཁམས་རིག་པ་ད་གཙོ་བོ་འདི། སིག་མན་ཕྲོ་ཡིད་ཀྱིས་གསུངས་བཞག་པ་དང་ཨ་ནི་ཀཱལ་ཡུང་གིས་གསུངས་བཞག་པ། དེ་གཉིས་བྱས་དུས་ཙམ་པ་ལ་མི་གཅིག་ག་ད་ཡིན་ངས་ངོ་ཤེས་པ་དེ་འདྲ་ཡོད། ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ཐོག་ལ་དེ་ད་ལྟ་འབུམ་རམས་པ་ཐོན་བསྡད་མཁན་ཁོ་རང་ཚོ་འགའ་ཤས་ཅིག་གིས་ཨ་ནི་གཅིག་ནད་པ་ལ་སྨན་བཅོས་སེམས་བཅོས་བྱས་པའི་སེམས་ཀྱི་སེམས་ནད་བཅོས་པའི་སྐབས་ལ་ཨ་ནི་ཞེ་དྲག་ཕན་གྱི་མི་འདུག་ཟེར་གྱི་འདུག་དེ་ནས་ཨ་ནི་ཁོ་རང་པ་ནང་པའི་གི་སེམས་ཁམས་རིག་པ་སློབ་སྦྱོང་བྱས་ཡོང་དུས་འདི་ལག་ལེན་བསྟར་བར་ཞེ་པོ་ཅིག་ཕན་པོ་འདུག་ཡིན་ཐག་ཆོད་རེད། ད་ནི་ཧ་ལས་པའི་རྦད་ཁོ་ལ་ཕན་པོ་ཡོད་རེད། འོ་དེ་འདྲ་བྱས་དུས་ཙམ་པ་ལ་ཨ་ནི་དེའི་ནང་ད་ག་ནས་ཡིན། ཨ་ལས་དང་སྤྱོད་སྟངས་དེ་ཤེས་དགོས་ཀྱི་ཡོད་ར། སེམས་ལས་ཀ་བྱེད་སྟངས་ཅིག་ཤེས་པ་བྱས། ཀུན་འགྲོ་ལྔའི་ཐོག་ནས་ལས་ཀ་བྱེད་སྟངས་དེ་སེམས་བྱུང་ལས་ཀ་བྱེད་སྟངས་ཤེས་པ་བྱས། ཤེས་ཚར་ནས་ཨ་ནི་དེའི་གཙོ་བོ་དེ་ད་འདུ་ཤེས་འགྱུར་བ་གཏང་དགོས་ཡ་གི། ད་དཔེར་ན་བྱང་ཆུབ་སེམས་སྒོམ་པ་ཡིན་ནའི་ད་བྱང་ཆུབ་སེམས་དཔའི་གཙོ་བོ་དེ་སྙིང་རྗེ་ཡར་རྒྱས་བཏང་བྱས་ཨ་ནི་སེམས་ཀྱི་དཀའ་ངལ་སེལ་འགྲོ་ཡ། ཡང་ལྟ་བའི་ཆ་ནས་ལྟ་བ་དང་ལྟ་མིན་བྱས་ནས་ལྟ་བའི་ཆ་ནས་ཡར་རྒྱས་བཏང་བྱས་ཨ་ནི་སེམས་ཀྱི་དཀའ་ངལ་སེལ་ཡ། འོ་འདི་གསུངས་པ་རེད་པ། འདི་ཡིན་པ་ཡིན་ཙང་ད་ལྟ་བའི་ཆ་ནས་ཡར་རྒྱས་བཏང་པའི་སྐབས་ལ་ཡིན་པ་ནི་ལྟ་བ་དེ་ཕྱིན་ཅི་ལོག་ཞུགས་ཡོང་དུས་ཨ་ནི་འདི་གི་ཆགས་སྡང་དང་རེ་དོགས་དང་ཁྲ་མ་འདྲ་འཁྲིད་ཡོང་བྱས་ཨ་ནི་འདི་གི་བར་དུ་སེམས་མ་སྐྱིད་པ་ཞིག་དཀྲུག་འགྲོ་ཡ། སོང་ལྟ་བ་འདི་བར་ཁོ་ལ་ཡ་གི་དེ་ཚང་མ་རྣམ་རྟོག་དེ་ཚང་མ་འདྲེན་མཁན་གྱི་ལྟ་བ་དེ་ཨ་ནི་ལྟ་བ་དེ་ཡང་དག་པ་ཞིག་བཟོས་བཞག་དུས་དེ་གི་རྐྱེན་ཨ་ནི་ཆགས་སྡང་ཚང་མ་འགག་འགྲོ་ཡ། འོ་དེ་འདྲའི་བཅོས་ཐབས་བྱེད། ད་འདི་མགོ་ཚོས་ཚར་ན་ནི་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཐོས་པས་ཀྱང་ནི་སྒྲོ་འདོགས་ཆོད། བསམ་པས་ངེས་པ་རྙེད། ངེས་པ་རྙེད་བཞག་པ་དང་ནི་སྒོམ་པས་ཀྱི་མྱོང་བ་ཐོན་ནས་མྱོང་བ་ཐོན་བྱས་དེ་ཤར་ནི་ཤེས་ནས་སེམས་ལ་འགྱུར་འགྲོ་ནས་ཨ་ནི་སེམས་དེ་སྔ་ཡིན་པ་ན་ནི་ཆགས་སྡང་ཕྱོགས་རིས་རེད། རེ་དོགས་རེད། དེ་འདྲའི་གི་རྐྱེན་གྱིས་སེམས་མ་སྐྱིད་པ་ཞེ་པོ་ཅིག་མ་སྐྱིད་པ་རུ་འཛིང་བསྡད་པ་དེ་ཨ་ནི་སེལ་འགྲོ་ཡ། ཨ་ནི་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། དེ་ནི་དེ་སྔ་ཡིན་པ་ང་ང་ང་ཟེར་མ་གཏོགས་ང་མ་གཏོགས་དྲན་རྒྱུ་མེད་དེ་གི་མི་ཅིག་གིས་ཨ་ནི་བྱང་ཆུབ་སེམས་སྒོམ་ཡ་དེ་ཡང་ཡང་བསྐྱར་ཡ་གི་ཅིག་ག་སུ་ད་འདུ་ཤེས་ཀྱི་ད་དེ་ཀུན་འགྲོ་ལྔའི་ནང་བྱས་པ་ཡིན་ན་ཨ་ནི་ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ་ཟེར་ད་དེ་ང་ཚོ་སློབ་སྦྱོང་བྱེད་དགོས་འདུག་བ། སྐྱབས་མགོན་གྱིས་ག་དུས་བཀའ་གནང་གི་འདུག་བ། འོ་ད་ལྟ་ནང་པའི་ཆོས་ད་དུ་ཕྱག་དཔེ་དེ་ཚོ་ཡ་གི་ཀུན་དགའ་ར་བའི་ནང་ལ་བཞུགས་བྱས་ཨ་ནི་ཡོན་ཆབ་ཕུལ་བཞག་ཡ་མ་རེད། དེ་ཚོ་མར་ལེན་དགོས་ཡོད་རེད། མར་ལེན་བྱས་ཀློག་དེབ་ནང་བེད་སྤྱོད་གཏང་དགོས་ཡོད་རེད་བཀའ་གནང་གི་འདུག་བ། ད་དེ་ད་ང་ཚོ་དཔེ་ང་རང་ཚོ་ལ་དངོས་གནས་ཅིག་དབུ་ཁྲིད་བླ་མ་དེ་འདྲའི་དཔེ་བསམ་མི་ཁྱབ་པ་ཅིག་ང་ཚོ་བྱུང་བསྡད་པ་དེ་ད་དེ་གི་ཐུགས་རྗེར་བརྟེན་ནས་ང་ཚོ་བོད་རིགས་ནང་ལ་ཡིན་པ་ཡིན་ནའི་ད་རབ་བྱུང་གི་ནང་ལོགས་ད་གྲྭ་ས་ཁག་དང་བཤད་གྲྭ་ཁག་དང་དེ་ཚོའི་ནང་ལོགས་ལ་སློབ་སྦྱོང་གཏིང་ཚུགས་པ་གནང་གི་ཡོད་རེད། མི་དེ་སེར་སྐྱ་དེ་ག་ད་ག་ཚོད་རེད། དེ་མི་སྐྱ་ཕོ་མོའི་ནང་ལ་བྱས་པ་ཡིན་ནའི་ད་དེ་ནས་སློབ་སྦྱོང་བྱེད་མཁན་དཔེ་ཡག་པོ་ཡོང་གི་འདུག་བ། དེ་འདྲའི་བོད་ཁང་ནང་བྱས་པ་ཡིན་ན་ད་དེ་རིང་བསམ་པ་ཕྱི་རྒྱལ་ཁག་ནས་རེད། རྒྱ་གར་ས་ཐོག་ནས་རེད། ག་བ་ཡིན་པ་ཡིན་ནའི་ཨ་ནི་བོད་རིགས་ཚོའི་ནང་ཆོས་སློབ་ཚན་ཟུར་དུ་ཡོད་རེད། སློབ་ཚན་ཟུར་དུ་ཡོད་པའི་གཟའ་སྤེན་པ་ནམ་ཡིན་གཟའ་ལྷག་པ་དང་གཟའ་སྤེན་པ་ནམ་ཡིན་ལ་འཛིན་གྲྭ་ཡོད་རེད། དེ་ན་ད་མཉམ་ཞུགས་གནང་མཁན་མང་མང་ཐེག་འདུག་བ། དཔེ་ཡག་པོ་འདུག་ད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་རང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་པ་དེ་ནི་ང་རང་ཚོ་བོད་རིགས་ཚོའི་དེ་བས་ཐོག་ནས་ཅི་གསུང་དང་ལེན་བས་དུས་གཅིག་ཏུ་ཞུས་ནས་ཨ་ནི་ང་ཏང་ཚོ་སློབ་སྦྱོང་བྱེད་དགོས་འདུག་དྲན་བྱས་སློབ་སྦྱོང་བྱས་ཨ་ནི་བྱས་ཡོང་དུས་ཕན་གྱི་འདུག་བ། འོ་ད་དེ་བྱས་འོ་དེ་གནད་འགག་ཆེན་པོ་ཞིག་རེད་ཤག་ད་ཀུན་འགྲོ་ལྔ་ཡི་དོན་གཙོ་བོ་འདུ་ཤེས་འགྱུར་བ་གཏང་དགོས་ཡ་དེ། ད་འདུ་ཤེས་དེ་ཨ་ནི་ཤེས་རབ་ཤེས་རབ་ཟེར་འདུ་ཤེས་ཀྱི་ནང་ཚུད་ཡོད་རེད། ཀུན་འགྲོ་ད་ཁ་སོ་ད་ལྟ་སེམས་བྱུང་ནང་བྱས་པ་ནི་འདུ་ཤེས་ནང་ཚུད་ཡོད་རེད། འདུ་ཤེས་ད་ཤེས་རབ་དེ་སྤེལ་ནས། ཤེས་རབ་དེ་གི་ཐོག་ནས་ནི་བྱང་ཆུབ་སེམས་བསྐྱེད། ཤེས་རབ་དེ་གི་ཐོག་ནས་ནི་ཅིག་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་ནས་ནི་ལྟ་བའི་ཕྱོགས་ནས་བར་དུ་ཁོ་རང་ནས་ཅིག་ཕྱིན་ཅི་ལོག་སེལ་འགྲོ་ཡ། སྤྱོད་པའི་ཕྱོགས་ནས་ནི་བྱང་ཆུབ་སེམས་བསྐྱེད་ནས་གཞན་གཅེས་འཛིན་སྤེལ་ཡ། འོ་དེ་འདྲ་ཆོས་གཞན་གཅེས་འཛིན་སྤེལ་ཡོང་དུས་རང་གཅེས་འཛིན་མར་ཆག་འགྲོ་དུས་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། སེམས་ནད་བཅོས་ད་ལྟ་སྤུས་དག་པོ་ཞིག་འདུག་བ། འོ་དེ་འདྲ་ཞིག་འདུག་བ། ད་ནུབ་ཕྱོགས་ཀྱི་ཐོག་ནས་བྱས་པ་ཡིན་ན་ད་ནུབ་ཕྱོགས་པའི་གཞན་པ་ཁྱད་ཡོད་མ་སིག་མན་ཕྲོ་ཡིད་ཡོད་རེད། ཨ་ནི་ཁཱལ་ཡུང་གཙོ་བོ་ཁོ་རང་གཉིས་ཀྱི་དེ་རེད། ཁོ་རང་གཉིས་ཀྱི་དེ་ད་དེ་ ཞིབ་ཚགས་པོ་ནི་ངས་ཞུ་གི་ཅིག་གི་དེ་ཡོད་མ། ད་དེ་རིང་སང་ཆོས་ནུབ་ཕྱོགས་ཀྱི་ད་ནུབ་ཕྱོགས་ཟེར་བ་ལ་ད་ཚན་རིག་ད་དེང་དུས་ཀྱི་ཚན་རིག་ལབ་པ་ཡིན་ན་དེ་ལ་ཡག་ག་འདི་ག་རེ་ཡོད་ཟེར་བསམ་པ་ལ་མུ་མཐུད་ནས་ཡར་རྒྱས་བཏང་ཆོག་གི་ཡོད་རེད། ད་ཨ་ནི་གཅིག་ལབ་ཅིག་འགྲིག་གི་མི་འདུག་དེ་ལ་ཡང་ད་མཁས་པ་གཞན་པ་ཅིག་བཤད་ན་འགྲིག་གི་ཡོད་རེད། ཨ་ནི་ཡང་ཅིག་དེ་ཆོས་ལུགས་རིགས་དེ་ཚོ་ཡིན་པ་རེད། ཨ་ནི་ཡང་ཅིག་དམ་པོ་འདུག་བ། ཆོས་ལུགས་རིགས་དེ་ཚོ། ད་ང་ཚོ་ནང་པ་སངས་རྒྱས་པའི་དེ་ཚོ་དང་པོ་ནས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་པ་དེ་སྤུས་དག་དག་རེ་ཆོས་ནི། སྤུས་དག་དག་རེ་ཆོས་བྱས་དེ་ལ་ཡང་གནོད་པ་རྒྱག་དགོས་ཁྱད་མི་འདུག་བ། ཧ་ལས་པའི་སྤུས་ད་ང་ཚོ་འདི་མ་ཤེས་པ་རང་རེད་མ་གཏོགས་ཅིག་ཤེས་རོགས་བྱས་ནས་ལག་ལེན་ཅིག་བསྟར་སོང་ན་ད་མི་ཚང་མ་ད་མཁས་པའི་མགུ་བ་སྐྱེ་བ་ཟེར། མཁས་པ་མགུ་བ་སྐྱེ་བ་ཟེར་དེ་རེད་བ། ད་འོ་དེ་རེད་ཞིག་འདུག་བྱས་ནི་ད་ཀྱི་ག་ད་ཡིན་ད་ལྟ་ག་ཚོད་རེད། SDGs་ལ་ནི། UNO་གི་ WHO་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་གིས་བཀའ་གནང་བཞག་པའི་གི་དེ་ལེ་ཚན་17་ནང་ལོགས་ནས་ལེ་ཚན་ལྔ་པ་དེ་ཡིན་པ་ཡོད། ཨ་ནི་སེམས་ཁམས་འཕྲོད་བསྟེན་བ་ཅིག་དེ་ལ་ཡང་དེ་དང་ལེན་བྱེད་དགོས་དང་དེ་དང་དོད་བྱེད་དགོས་དེ་དེ་ལ་ཡང་བཅོས་ཐབས་བྱེད་དགོས་དེ་དེ་ལ་ད་ནང་པའི་གི་ཞབས་འདེགས་ཞུ་ཐུབ་ཀྱི་ཡོད་པ་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ལགས་སོ། ཐུགས་རྗེ་གནང་། ཨོ་དགེ་བཤེས་ལགས་མཆོག་ནས་ཨ་ནི་དཔེ་མི་སྲིད་དྲི་བ་དེ་ལ་ཡང་གནད་ལ་འཕིགས་པ། ཨོ་དེ་ནི་མདོར་བསྡུས་པ་ཡག་པོ་ཞེ་པོ་ཅིག་ཐུགས་སུ་མ་བཀའ་ལན་གནང་སོང་། བཀའ་དྲིན་ཆེ་ཞུ་བ་དང་སྦྲགས་བྱས་ནས་ཨ་ནི་དྲི་བ་འཕར་མ་ཅིག་ཐུགས་སུ་འབུལ་ཆོག་པ་ཅིག་ཨོ་ད་དེ་ནས་སྤྱིར་བཏང་ང་རང་ཚོ་བོད་དོན་གླེང་སྟེགས་ཁང་ལ་ཡང་ཨ་ནི་སྐུ་མགྲོན་ཕེབས་པའི་སྐབས་དེ་དྲི་བ་ཨ་ནི་དྲུག་བདུན་དེ་འདྲའི་འགྲོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟའི་ང་རང་ཚོའི་ཁ་ཚོ་རེད། ད་འདི་ནང་ལ་དྲི་བ་གཉིས་དགོས་འགན་མ་གཏོགས་ཅིག་གིས་དེ་སོང་དྲི་བ་འཕར་མ་ཅིག་ཐུགས་སུ་ཕུལ་བཞག་ཡོད། ཨ་ནི་སྐུ་མགྲོན་མཆོག་གིས་ད་ཅིག་གི་ཁ་ཚོ་མཛད་འཕྲིན་ཞུ་བཞིན་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཐུགས་ཁོམ་ཡོད་པ་ཡིན་ན་ཨ་ནི་བཀའ་ལན་གནང་རོགས་གནང་ཞེས་ཞུ་འདོད་པ་ཅིག་བྱུང་། ད་དེ་ནས་དྲི་བ་གསུམ་པ་དེ་ལ་ཡ། བཀུར་འོས་དགེ་བཤེས་རྡོ་རྗེ་དགྲ་འདུལ་མཆོག་ལ་ཡ་འཚམས་འདྲི་དང་བཀའ་འདྲི་ཞུ་རྒྱུར། དྲི་བ་དང་པོ། དེང་དུས་ཚན་རིག་པ་འགའ་ཡིས་ནང་པའི་ལྟ་གྲུབ་བཞིན་མིའི་ལུས་ཕུང་ལ་ཡ་སྟངས་འཛིན་བྱེད་པོ་ཀླད་པ་ལས་ལོགས་སུ་གྱུར་པའི་རྣམ་པར་ཤེས་པ་ངོས་ལེན་བྱེད་ཕྱོགས་གང་འདྲ་ཡོད་དམ་གཅིག་བྱས། ཨ་ནི་ཚན་པ་གཉིས་པ་དེ་ལ་ཡ། ནང་པའི་གཞུང་ནང་ཕྱི་སྣོད་ཀྱི་འཇིག་རྟེན་འཇིག་ཚུལ་ཉི་མ་མང་པོ་འཆར་བར་བརྗོད་པར། དེང་རབས་ཚན་རིག་པས་དེའི་ཐོག་ལྟ་ཚུལ་གང་འདྲ་ཡོད་པའི་སྐོར། བཀའ་འགྲེལ་ཐུང་ཙམ་ཡོང་བ་ཞུ་ཞེས་བྱས། ཨ་ནི་ཁོའི་ལྡེ་མིག་ནས་དེ་ལ་བཀའ་ལན་ཞིག་ཡོང་བ་ཞུ། ལགས་སོ། ད་དེ་རྣམ་པ་ཚོའི་དྲི་བ་ཡང་བསྐྱར་དྲི་བ་གཉིས་འདུག་དྲི་བ་གཉིས་དེ་བས། དྲི་བ་གཉིས་དེ། འོ་ད་དྲི་བ་གཉིས་གཅིག་ལས་གཅིག་ཡག་རེད་འདུག་ད་དྲི་བ་དང་པོ་དེ་འདིར་བཞག་ད་ལྟ་དེ། ད་ཚན་རིག་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ང་རང་ཚོའི་ལུས་ཀྱི་ཕུང་པོ་དེ་སྟངས་འཛིན་བྱེད་མཁན་དེ་ཨ་ནི་ཀླད་པས་བྱེད་ཀྱི་ཡོད་རེད་བྱས། ད་ནང་པས་བྱས་པ་ན་ཨ་ནི་ཤེས་པས་བྱེད་ཀྱི་ཡོད་རེད། སེམས་ཀྱིས་བྱེད་ཀྱི་ཡོད་རེད་བྱས། ད་ལུས་དང་ཤེས་པའི་བར་ལ་ཨ་ནི། ལུས་ལས་མ་རེད། ཀླད་པ་ལས། ཀླད་པ་དང་ཤེས་པ་གཉིས་བར་ལ་ཀླད་པ་ལས་ལོགས་སུ་ཤེས་པ་ཡོད་པ་དེ་ཚན་རིག་པས་ཁས་ལེན་གྱི་རེད་དང་ལེན་གྱི་མ་རེད། གནས་ཚུལ་ག་འདྲས་རེད་ཟེར་ནས་དྲི་བ་དེ་རེད་ཤག་ད་དེ་ལ་ཞུ་ཡས་འདུག་ཟིན། ད་ལྟ་ད་ཚན་རིག་པ་ཟེར་དུས་འདི་རེད་བ། ཚན་རིག་པ་དེ་རྩ་བའི་ང་ཚོས་དེ་འདི་ངོས་ལེན་གནང་དགོས་འདུག་ནང་པའི་ལྟ་གྲུབ་བྱས་ན་ཕལ་ཆེར་མི་གཏན་འཁེལ་བ་རང་རེད་བ། ད་གཏན་འཁེལ་བ་རང་བྱས་བྱས། ཨ་ནི་རྩ་བའི་གསུང་སྟངས་ལ་མི་འདྲ་མི་འདྲ་ཡོང་ཆོག་རེད་མ་གཏོགས་གཞན་པའི་ནང་པའི་ལྟ་གྲུབ་རེད། བློའི་རྣམ་གཞག་རེད། དེ་ག་ཚང་མ་གཏན་འཁེལ་བ་རེད། ད་དེ་ཐུན་མོང་མ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྔ་ནས་བཀའ་གནང་བ་དེ་ཨ་ནི་དངོས་གནས་ཁོ་རང་ད་ང་རང་ཚོ་གི་ཆོག་ཤེས་བྱེད་པ་མ་ཡིན་པ་དེ་སྤུས་དག་དག་ལ་ཆོས་ནི་ད་གསར་པ་ཤེས་དགོས་རེད་གལ་མེད་མཁན་རེད་བྱུང་བ་དེ་རེད་ཆགས་བསྡད་འདུག་པ། ད་དེ་ནུབ་ཕྱོགས་པའི་གི་ད་ལྟ་དེང་དུས་ཚན་རིག་ཟེར་ལབ་པ་ཡིན་ན་དེང་དུས་ཚན་རིག་དེ་ལ་ནི། མཁས་པ་གཅིག་གིས་གསུངས། ཡང་མཁས་པ་གཅིག་ཡང་བསྐྱར་དཔྱད་ཞིབ་བྱས། ཡང་ཡར་རྒྱས་བཏང་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་ད་ལྟའི་ཆ་ལ་བྱས་པ་ཡིན་ན། ད་ངས་ད་ཞུས་པ་ནང་བཞིན་བྱས་ཚན་རིག་པ་དེ་དང་དེ་ལ་ལྟོས་ནས་ནི་དེའི་འདོད་ཚུལ་དང་ནང་པའི་མཐུན་པ་འདུག་ཤེས་དགོས་འདུག་མ་གཏོགས་ཡང་ཚན་རིག་རང་བསམ་པ་ཡིན་ཡང་མིན་ན་དེང་དུས་ཚན་རིག་ད་ལྟ་བར་དུ། ད་ཆའི་ཚན་རིག་ད་ལྟའི་ཚན་རིག་ཟེར་བ་ཡིན་ན། ད་ལྟའི་ཚན་རིག་ནང་བྱས་པ་ཡིན་ན་ནི་འདི་རེད། སྔོན་མ་ད་ལྟ་ག་ཚོད་རེད། 2008་ཡིན་པ་འདྲ། 2008་ལོ་ལ་ད་ལྟ་སྐུ་སྐྱིད་ཚང་ནས་ང་ཆེད་དུ་གཉེར་ནས་ཕ་གི་ཨ་མི་རི་ཀ་ཕར་བཏང་གནང་བྱས། ཨ་མི་རི་ཀའི་ད་ལྟ་སྐྱབས་མགོན་ལྷན་རྒྱས་ལ་Professor Paul Ekman དེ་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་བཅར་འདྲི་ཞུས་གནང་བྱས་ཆུ་ཚོད་54་རེ་ཞིག་རེད། དེ་འདྲ་ད་ལོ་གཉིས་གསུམ་ཅིག་མཐུད་མཐུད་བྱས་ནས་ཐུགས་སུ་བཅར་འདྲི་ཞུས་བྱས། འོ་དེ་འདྲའི་བསགས་བཞག་པའི་གི་ད་དེ་བཅར་འདྲི་ཞུས་བཞག་པ་དེ་དེབ་ནང་བཏོན་གནང་ཞུས་ཡོད་རེད། དེའི་ཕྱག་དེབ་དེ་གི་མཚན་ལ་ ཨ་ནི་མཚན་བྱང་དེ་འདིར་བཞག Emotional Awareness ཟེར་འདུག་ད་གཙོ་བོ་དེ་གང་ལྟར་ཡིན་བློའི་འཆར་སྒོའི། བློའི་འཆར་སྒོའི་ཨ་ནི་ཅིག་ག་ཚོད་རེད། ཤེས་རྟོགས་གོ་རྟོགས་ཟེར། བློའི་འཆར་སྒོའི་གོ་རྟོགས། བློའི་འཆར་སྒོ་རྣམ་རྟོག་ག་རེ་ག་རེ་ཡོང་གི་ཡོད་རེད། རྣམ་རྟོག་རེད། རྣམ་རྟོག་ཟེར་ད་ང་ཚོ་རྣམ་རྟོག་ཟེར་འདི་རེད་བ། ད་དེ་བློའི་འཆར་སྒོ་རང་ད་བློའི་འཆར་སྒོའི་རྣམ་རྟོག་བྱས་ནས། འོ་དེ་འདྲའི་གི་ད་དེ་མྱོང་ཚོར་ཟེར་ག་ཞིག་མྱོང་ཚོར་འགྱུར་གི་འདུག Emotion ཟེར་འདུག་ལ་ད་Emotional Awareness བྱས་ནས། འོ་འདི་ཕྱག་དེབ་འདི་རེད། ད་འདིའི་ཐོག་ལ་དེ་ག་ཚོད་རེད། ང་ཕ་གི་ཞིག་བཏང་གནང་སོང་། ཕ་གི་བཏང་གནང་བྱས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ད་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཕྱག་དེབ་ཆགས་ཡོད་རེད། དེའི་ནང་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་ཚོ་ཁོ་རང་ཡིག་ཐོག་ཕབ་མི་འདུག་ཡིག་ཐོག་ཕབ་སྟངས་འགྲིག་འདུག་འགྲིག་མི་འདུག་འོ་དེ་འདྲ་བྱས་ང་ལྟ་ག་འགྲོ་ཤོག་ཟེར་ནས་བཀའ་གནང་བྱས་ང་ཅིག་ཕར་བཏང་གནང་སོང་། འོ་དེ་དུས་ང་ཁོ་རང་ཚོ་ཉི་མ་ལྔ་རུ་བསྡད་པ་ཡིན། སོང་ཙང་འོ་དེ་འདྲ་བྱས་ནས་ཁོ་རང་གིས་ང་ད་གང་ལྟར་ཡིན་ཚན་རིག་དང་དེ་བར་དོ་སྣང་ཆེན་པོ་ཡོད་པ་དེ་ཁོ་རང་གིས་མཁྱེན་ནས། ཁོ་རང་གི་ཕྱག་དེབ་ཞིག་འདུག་ཕྱག་དེབ་འདི་ཡག་པོ་ཞེ་པོ་རེད་ཤག་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ཐུགས་སྣང་ཡོད་མཁན་ཚོ་བས་ན་ད་ལྟ་དྲི་བ་འདི་དང་འབྲེལ་བའི་ཐུགས་སྣང་ཡོད་མཁན་ཚོ་ཡིན་གཅིག་ཀློག་དགོས་རེད་ཤག་ཀླད་པ་དང་ཨ་ནི་དེ་ག་ཚོད་རེད། ཤེས་པའི་བར་དུ་འབྲེལ་བ་དེ། དེ་ཕྱག་དེབ་བྲིས་མཁན་དེ་འདིར་ཤག Professor Eric Kandel ཞུ་བ་ཞིག་འདུག Professor Eric Kandel ཕྱག་དེབ་དེ་མཚན་ལ་ག་ཚོད། In Search of Memory། དྲན་པ་བརྗེད་འཚོལ་བྱེད་པ་ཟེར་ཞིག་བསམ། ད་དྲན་པ་བརྗེད་འཚོལ་བྱེད་པ་ཟེར། ཡང་མིན་ན་དྲན་པའི་སྐོར་རྟོག་ཞིབ་ཟེར་འདྲ་རེད། ད་དྲན་པ་ཟེར་ག་འདྲ་སྐྱེ་གི་ཡོད་རེད་ཟེར་འདྲ་ཞིག་འོ་དེའི་ཕྱག་དེབ་In Search of Memory ཞུ་འདུག་ཨ་ནི་དེ་ཁྱེད་རང་དེབ་འདི་ཀློག་ན་ཡག་པོ་ཡོད་རེད་གསུངས་འདུག་ཨ་ནི་ཁོ་རང་གིས་དེབ་འདི་སྤྲད་དགོས་གསུངས་འདུག་དེབ་འདི་ལྗགས་རྩོམ་གནང་མཁན་དེ་ཨེ་རིག་ཁན་ཌལ་རེད། Professor Eric Kandel། ཁོ་རང་2004ལོ་ལ་ནོ་བེལ་གཟེངས་རྟགས་བཞེས་ཡོད་རེད་ད། ཀླད་པའི་ཚན་རིག་ཐོག་ལ་ཁོ་རང་གིས་ནོ་བེལ་གཟེངས་རྟགས་ཐོབ་ཡོད་རེད། ཁོ་རང་གི་ཕྱག་དེབ་འདི་ངས་ཅིག་ཀློག་པའི་སྐབས་ལ་འདིའི་ནང་ལོགས་ལ་ནི་འདི་ཁོ་རང་གིས་འདི་གསུངས་འདུག་བ། འདི་ད་ད་ལྟ་བར་དུ་ཀླད་པའི་ཚན་རིག་ཐོག་ནས་བཤད་སྟངས་བྱས་པ་ཡིན་ན། ཨ་ནི་ཀླད་པའི་ཚན་རིག་ཐོག་ནས་ཨ་ནི་ང་རང་ཚོ་གི་སེམས་ཟེར་ཏེ་ཤེས་པ་ཟེར་དུས་ཨ་ནི་ཟུར་དུ་ཁས་ལེན་མ་རེད། ད་ལྟ་ཚུལ་རུ་གཉིས་ཡོད་རེད། ལྟ་ཚུལ་དང་པོ་དེ་ལ་ཀླད་པ་འབའ་ཞིག་རེད་མ་གཏོགས་ཀླད་པ་ལ་ཟུར་དུ་ཤེས་པ་ཡོད་མ་རེད་ཟེར་ནས་ལྟ་ཚུལ་དང་པོ་གཅིག་བྱས། དེ་ནས་ལྟ་ཚུལ་གཉིས་པ་དེ་ལ་ཨ་ནི་ཀླད་པ་ལ་ཟུར་དེ་ག་ཚོད་རེད། ཤེས་པ་དེ་ཡོད་རེད་དེ། ཡིན་ནའི་ཤེས་པ་དེ་ཀླད་པའི་གི་འདི་རེད་ད། ཀླད་པའི་རྗེས་དྲན་ཅན་གྱི་ཨ་ནི་དངོས་པོའི་རྣམ་འགྱུར་རེད། ད་ཁོ་ནི་ཀླད་པའི་གི་རྣམ་འགྱུར་རེད། ཀླད་པའི་རྣམ་འགྱུར་ཟེར་བ་ཡིན་ན་ཀླད་པ་དེ་ཡོད་ན་ཤེས་པ་དེ་ཡོད། ཀླད་པ་དེ་འགག་སོང་ན་ཤེས་པ་དེ་མེད་པ་ཆགས་འགྲོ་གི་རེད། ད་ད་ལྟའི་ཚོད་ལ་ཨ་ནི་ཚན་རིག་གི་དེ་སེམས་ཁམས་རིག་པའི་གི་ག་ཚོད་ད་ཀླད་པའི་ཚན་རིག་གི་ཨ་ནི་ཤེས་པའི་ཐོག་ལ་ལྟ་སྟངས་དེ་འདི་ཅིག་རེད། ཁོ་རང་འདིར་གསུངས་ན་ཕྱག་དེབ་ཀློག་པ་ཡིན། དཔེ་མི་སྲིད་ཕྱག་དེབ་ཡག་པོ་ཞེ་པོ་ཅིག་འདུག་ད་ད་ལྟའི་ཚར་བྱས་པ་ན་ཚན་རིག་པས་ཀླད་པའི་སྐོར་དེ་མ་རེད། ཤེས་པའི་སྐོར་ལ་ཞེ་དྲག་ལག་པ་འཆང་གི་ཡོད་མ་རེད། ཤེས་པ་དེ་ངས་ད་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཚན་རིག་ཀླད་པའི་ཚན་རིག་དང་ད་ཚན་རིག་དེ་སྡེ་ཚན་ལོ་ཞིག་གཉིས་ཕྱེ་བ་དང་ཚན་རིག་hard science ལ་ནི་ཚན་རིག་པ་ད་ག་ད་ཚན་རིག་ཞིབ་ཚགས་ཟེར་རོ་ཞིག་དང་ཡང་མིན་ན་ཚན་རིག་པའི་ཐོག་ནས་ཅིག་དེ་ད་ག་ལ་ཚན་རིག་ངོ་མ་ཟེར་རོ་ཞིག་འོ་དེ་ད་དེའི་ནང་ལོགས་བྱས་པ་ན་ནི་ཚན་རིག་དེའི་སྐོར་མིག་བསྟན་རྒྱུ་ཡོད་མཁན་ཞིག་དགོས་ཀྱི་ཡོད་རེད། ཨ་ནི་གྲངས་ཚད་འཇལ་ཡོད་པ་ཞིག་དགོས་ཀྱི་ཡོད་རེད། ད་ཤེས་པ་ལབ་ཚར་དུས་ཚད་འཇལ་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ཚད་འཇལ་བཟོས་ཚར་བ་ལ་ད་གཟུགས་ཅན་ཁོ་ཚོ་གི་ཚད་འཇལ་བཟོས་གཟུགས་ཅན་ཚད་འཇལ་དེ་རེད་བ། ཤེས་པ་ཁོ་གཟུགས་ཅན་མ་ཡིན་པ་གཟུགས་ཅན་ཚད་འཇལ་དེ་མེད་རེད་ད། དེ་སོང་ཙང་དེ་ཚད་ཀྱིས་འཇལ་བའི་measurement ཚད་འཇལ་མེད་པ་ཡིན་ཙང་། ཨ་ནི་ཁོ་ཚོས་ལག་པ་འཆང་གི་ཡོད་མ་རེད། སྔོན་མ་སྐབས་གཅིག་ལ་དེ་ཚན་རིག་པས་དེ་ཤེས་པ་དེ་ཏོག་ཙམ་ལག་པ་འཆང་འདུག་བ། ཤེས་པའི་སྐོར་འགྲེལ་བརྗོད་བྱེད་ཅིག་བྱས་འདུག་བ། དེར་ཁོ་ཚོས་qualia ཟེར་གྱི་འདུག qualia ལབ་ནས་qualia ལབ་དུས་ཡིན་རྒྱུ་དེ་ཡུལ་ཅན་གྱི་མྱོང་ཚོར་ཟེར་གྱི་རེད་ཤག་འོ་དེ་འདྲའི་གི་འགྲེལ་བརྗོད་རུབ་ཅིག་བྱས་ཤག་དེ་ནས་ག་རེ་ཡིན་ད་དེ་ཚད་འཇལ་ནས་ཡོད་མ་རེད། གཟུགས་ཅན་གྱི་ཚད་འཇལ་མེད་པ་ཡིན་ཙང་ཨ་ནི་ཁོ་ཚོས་ག་རེ་གཡུག་བཞག་ཤག་ད་ད་ལྟ་ལག་པ་འཆང་ཚང་མ་ལོ་དེ་ག་ཚོད་ད་ཀླད་པའི་གི་ཀླད་པ་རང་མ་གཏོགས་ཀླད་པ་དང་ཀླད་པའི་དབང་རྩ་དེ་མ་གཏོགས་ཤེས་པའི་ཐོག་འགྲེལ་བརྗོད་འགྲེལ་བཤད་རྒྱག་གི་ཡོད་མ་རེད། ད་དེ་ནས་ད་ད་ལྟའི་ཚོད་ལ་རིམ་པས་རིམ་པས་ཏན་ཏན་ངས་འགྱུར་འགྲོ་རེད་དྲན་གྱི་འདུག་འགྱུར་འགྲོའི་རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན། སྔོན་མ་ད་2019ལོ་ལ་ང་ད་ཕ་གི་ཨི་ཟི་རེལ་ལ་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། དེ་ག་ཚོད་རྣམ་པར་ཤེས་པ། རྣམ་པར་ཤེས་པ་ད་consciousness ལབ་ཡོད་པ། འདིའི་ཐོག་ལ་ནི་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། ཚོགས་འདུ་སྐོང་ཚོགས་གནང་མཁན་འདི་ཀླད་པའི་ཚན་རིག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་གིས་སྐོང་ཚོགས་གནང་བ་རེད། ཁོ་རང་དང་ཁོ་རང་གི་ཕྱག་རོགས་ཚོས། ཁོ་འདི་ནང་ལོགས་ད་ཀླད་པའི་ཚན་རིག་པ་མང་པོ་ཞེ་པོ་འདུག་ད་སྐོང་ཚོགས་གནང་གཙོ་བོ་ཁོ་རང་ཡིན་པ་ཡིན་ཙང་ཀླད་པའི་ཚན་རིག་པ་མང་པོ་འདུག་དེ་ག་ནང་བཞིན་ཨ་ནི་ཅིག་སེམས་ཁམས་རིག་པ་སྨྲ་བ། ནུབ་ཕྱོགས་པའི་སེམས་ཁམས་རིག་པ་སྨྲ་བ་མང་པོ་འདུག་ ཨ་ནི་ཤར་ཕྱོགས་ཀྱི་དེ་སེམས་ཁམས་རིག་པ་སྨྲ་བ་དེ་འདྲའི་བརྗོད་པ་བྱས་ནི་ང་ཡི་ཕ་གི་ཅིག་སྐད་བཏང་སོང་། འོ་དེ་དུས་ཡོད། དེའི་སྐབས་ལ་ང་ཚོ་བགྲོ་གླེང་བྱས་པའི་སྐབས་ལ་བགྲོ་གླེང་བྱས་བྱས་དེ་བྱེད་དུས་ད་དྲི་བ་མང་པོ་སླེབས་ཀྱི་འདུག་ཀླད་པ་གཙང་གཙང་ཐོག་ལ་བཞག་པ་ཡིན་ན་ཨ་ནི་ལན་རྒྱག་མ་ཐུབ་མང་པོ་ཡོང་གི་འདུག་བ། ད་སོང་ཙང་དེ་འདྲ་བྱས་ན་ནམ་ཞིག་ནས་ཚན་རིག་པའི་ནང་ལོགས་ལ་ཡང་རྣམ་དཔྱོད་སྐྲག་པོ་ཐོན་ཡོང་བྱས། ཨ་ནི་ག་ལོ་བྱས་ནས་ད་ལྟ་དངོས་ཁམས་ཚན་རིག་ནང་འགྲེལ་བཤད་ཕི་སིག་སི་ནང་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ཕི་སིག་སི་དེ་སྔོན་མ་ནིའུ་ཊོན་ཕི་སིག་སི་དེ་མཐར་ཐུག་རུ་བར་མཐར་ཐུག་རུ་ཡིན་དྲན་གྱི་ཡོད་རེད། ད་དེ་ནས་བད་ཁོ་རང་ནས་དེ་ནས་ཨ་ནི་བད་ཡར་རྒྱས་འགྲོ་བྱས་ད་དེ་རིང་སང་ཀོན་ཊམ་ཕི་སིག་སི་རྡུལ་ཕྲ་མོའི་གྲུབ་དོན་དང་ལྟོས་གྲུབ་ཀྱི་གྲུབ་དོན་དེ་ཚོ་སླེབས་ཡོང་རེད་བ། དེ་བཞིན་ཚན་རིག་ཁོ་རང་དངོས་ཁམས་ཚན་རིག་བར་བད་ཁོ་རང་ནས་བད་སྤུ་མདོག་རུ་བསྒྱུར་ནས་བད་ཁོ་རང་ནས་བད་ལོགས་ཀ་ཆགས་བསྡད་པ་རེད། འདི་ནང་བཞིན་བྱས་ནས་ཨ་ནི་ཀླད་པའི་ཚན་རིག་དེ་ཏན་ཏན་ལ་འགྱུར་བ་འགྲོ་ཡོང་གི་རེད་དྲན་གྱི་འདུག་འདི་ང་རང་བསམ་འཆར་རང་ཡིན། ད་དོན་དག་ཏུ་ད་ལྟ་བྱས་པ་ཡིན་ན་ནུབ་ཕྱོགས་པའི་ཨ་ནི་ཀླད་པའི་ཚན་རིག་དེ་ཁ་སོ་ཀླད་པའི་ཚན་རིག་པ་ཚོས་ཨ་ནི་ཤེས་པ་ལ་ཟུར་དུ་ད་ལྟའི་ཚོད་ལ་ཁས་ལེན་གྱི་ཡོད་མ་རེད། ད་ཚོ་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་ཁོ་ཚོས་ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཁོ་ཚོས་ག་ལབ་ན་ད་འདི་ཚད་འཇལ་ཐུབ་མི་འདུག་ང་ཚོས་སློབ་སྦྱོང་བྱས་པ་ལ་འདི་ཚད་འཇལ་དགོས་ཡོད་རེད། ཚད་འཇལ་ཐབས་ཤེས་མི་འདུག་བ་ཟེར་ཡང་འདི་གི་ལག་པ་འཆང་གི་ཡོད་མ་རེད། ད་རིམ་པས་རིམ་པས་ལག་པ་འཆང་དགོས་ཆགས། ཚན་རིག་གི་འགྲོ་སྟངས་དེ་དཔེ་ཡག་པོ་འདུག་བ། ཁོ་རང་ཡང་ཅིག་ཡར་རྒྱས་འགྲོ་ཡ་གི་ལམ་ཁ་རུ་ཅིག་ཤང་བསྡད་འདུག་བ། ད་དཔེར་ན་དེ་ང་ཚོ་ནང་པའི་གི་སེམས་ཁམས་པའི་འདྲ་བོ་ཆགས་ན་དཔེ་སྤུས་དག་དྲགས་ནས། སྤུས་དག་དྲགས་ནས་ད་དེ་བད་ཁོ་རང་ནི་མ་རེད་ཟེར་ཐུབ་མཁན་ཅིག་ཡོང་གི་ཡོད་མ་རེད་པ། ཨ་ནི་དེ་ཅིག་དངོས་གནས་ཁོ་རང་རྣམ་དཔྱོད་དང་ལྡན་པ་ཅིག་གི་ཐོག་ནས་ཨོ་ནང་པའི་གསུངས་བཞག་པ་སངས་རྒྱས་ཀྱི་བཀའ་གནང་བ་འདི་ནོར་ཤག་ཟེར་ནི་དངོས་གནས་ད་རིག་པའི་གི་ལམ་གྱི་ཐོག་ནས་བད་སྒྲུབ་ཐུབ་ན་ད་སྐྱབས་མགོན་རིན་པོ་ཆེ་ག་དུས་བཀའ་གནང་གི་འདུག་ཨོ་ད་བད་ཁོ་རང་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནི་བད་ཁོ་རང་ཚན་རིག་གི་ཐོག་ནས་བད་ཐག་རུ་ཆོད་ཐུབ་ན་ད་བད་ཁོ་རང་ནི་ང་ཚོ་ཁས་ལེན་དང་ལེན་དགོས་དང་དགོས་ཟེར་བཀའ་གནང་གི་འདུག་བ། དེ་བད་ཞེ་པོ་ཅིག་དེར་ཤག་ངོ་མ་སོང་ཙང་དུས་ནི་དེ་འདྲ་བྱུང་བ་རེད། ང་དེ་ད་ལྟ་ཅིག་ཨིང་ལན་ལ་ཀེམ་བྲིཇ་ཡུ་ནི་ཝར་སི་ཊི་ལ་ཨ་ནི་ཅིག་དབྱིན་ཇི་ཡར་རྒྱས་བཏང་ཡ་དོན་དག་ལ་ཕར་ཅིག་སློབ་སྦྱོང་བྱ་དེ་བཏང་བ་རེད། སྐུ་སྒེར་ཚང་ཕར་བཏང་གནང་བྱས། ཕ་གིར་འགྲོ་བ་ལ་ང་ཀེམ་བྲིཇ་ཡོད་པའི་སྐབས་ལ་ངས་མང་ཆེ་ད་དངོས་ཁམས་ཚན་རིག་པ་མང་ཐུག་བསྡད་ཡོད། འོ་དེ་ང་རང་གི་དབྱིངས་དེ་ད་དངོས་ཁམས་ཚན་རིག་ལ་སྔོན་མ་སློབ་གྲྭ་ཡོད་པ་ལས་ནས་དེ་ཁོ་ནས་དབྱིངས་ཡོད་ཕི་སིག་སི་སྒང་ལ། ཨ་ནི་དངོས་ཁམས་ཚན་རིག་པ་ཡག་པོ་ཞེ་པོ་ཅིག་འདུག་དཔེ་རིག་པ་ཡག་པོ་ཅིག་ཧ་ལས་པའི་རིག་པ་ཡག་པོ་ཞིག་འདུག་ཡིན་ནའི་མི་དེ་ཡང་ཏོག་ཙམ་དེ་ག་སུ་རེད་དེ་ད་དངོས་ཁམས་ཚན་རིག་པ་དང་མེད་ཟེར་མཁན་ཅིག་རེད་ཤག་རང་ཤེས་ཚ་པོ་ཅིག་རེད་ཤག་ད་དངོས་ཁམས་ཚན་སློབ་སྦྱོང་བྱེད་པ་དང་སློབ་སྦྱོང་མ་རེད་ཟེར་གྱི་འདུག་བ། ཨ་ནི་ཁོ་རང་གིས་འདི་ལབ་འདུག་སྐབས་གཅིག་ལ། ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལ་དངོས་ཁམས་ཚན་རིག་འབའ་ཞིག་ཨ་ནི་འདི་རེད། ཤེས་ཡོན་རེད། དངོས་ཁམས་ཚན་རིག་འབའ་ཞིག་ཤེས་ཡོན་རེད། དངོས་ཁམས་ཚན་རིག་ལས་གཞན་པ་ཚོ་ཤེས་ཡོན་ཁོ་རང་མ་རེད། ཟེར་གྱི་འདུག In this world, only physics is education ཟེར་གྱི་འདུག་ཨ་ནི་ངས the all others are imitation the earlier teachers འདི་ལབ་ཀྱི་འདུག་ཨ་ནི་ག་རེ་ཡིན་ན་ཟེར་ལབ་ཡིན། དངོས་ཁམས་ཚན་རིག་གི་ཤེས་ཡོན་ཡིན་པ་ཅིག་གཞན་པ་ཤེས་ཡོན་མ་ཡིན་རྒྱུ་མཚན་ག་རེ་ཡིན་ན་ཟེར་ལབ་ཡིན། ཨ་ནི་ཁོ་རང་འདི་ལབ་འདུག་དངོས་ཁམས་ཚན་རིག་འདི་གིས་ཨ་ནི་ཅིག་ག་སོ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ཡག་གི་གོ་སྐབས་སྤྲད་ཀྱི་རེད། གཞན་པ་ཚོ་སྔོན་མ་དགེ་རྒན་གྱིས་བཤད་བཞག་པ་དེ་ལད་ཟློས་བཞིན་འགྲོ་ཡ་རེད་ཟེར་གྱི་འདུག་ཨ་ནི་ག་ས། Only physics allows you to have a critical thinking. All others are imitation of the earlier teachers ལབ་ཀྱི་འདུག་ཨ་ནི་དེ་ལ་ངས་ཨ་ནི་ཁྱེད་རང་ཏོག་ཙམ་སྐུ་ཨ་ཟེར་ལབ་ཡིན། ཏོག་ཙམ་སྐུ་ཨ་ལ་ཨ་ནི་ངས་ད་ལྟ་ཅིག་ག་ཚོད་སངས་རྒྱས་བཅོམ་ལྡན་ག་རེ་བཀའ་གནང་ཞིག་དེ་ཁྱེད་རང་ཨ་མཆོག་ཉན་ཨ་ཟེར་ལབ་ཡིན། ཨ་ནི་ང་ཚོས་དེ་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ལས་གུས་ཕྱིར་མིན་ཟེར་ཏེ་ངས་ཨིན་ཇི་ནང་བསྒྱུར་བྱས་ཁོ་རང་འདི་ལབ་རེད། དེ་ལ་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ལས་གུས་ཕྱིར་མིན་ཟེར་ཏེ་ངས་ཨིན་ཇི་ནང་བསྒྱུར་བྱས་ཁོ་རང་འདི་ལབ་རེད། དེ་ལ་ན་ཁོ་རང་སྐར་ཆ་ཁ་ཤས་ཅིག་ཁ་བཙུམ་བསྡད་སོང་། དེ་བྱས་ཨ་ནི་ག་རེ་བྱུང་ཁོ་རང་གིས། Oh, the Buddha must have been a great physicist ལབ་ཀྱི་འདུག་འོ་སོང་ཙང་དེ་ཚོ་ད་བསམ་མི་ཁྱབ་པ་རེད་འདུག་བ། འོ་དེ་འདྲས་རེད། སོང་ཙང་ད་ཅིག་ད་དེ་ལ་མ་གཏོགས་གཞན་ང་ཚོ་ཆོས་ལུགས་རིགས་མང་པོ་ཅིག་དཀོན་མཆོག་བཀའ་གནང་བར་ད་དེ་ལ་དྲི་བ་བཏང་ཆོག་མ་རེད་ཟེར་གྱི་འདུག་བ། འོ་དེ་ཚོ་ད་དེ་འདྲས་ཟེར་ན་ཚན་རིག་པ་ཚན་རིག་ཧ་ལས་པ་རེད་ཤག་ཡར་རྒྱས་འགྲོ་ཡག་གི་ལམ་ཁ་ཡོད་པ་ཅིག་འོ་དེ་འདྲ་ཡོད་བསྡད་པ་ཡིན་ཙང་ད་ལྟའི་ཆ་ལ་ནི་ནུབ་ཕྱོགས་པའི་དེ་ག་སོ་རེད། ད་ཀླད་པའི་ཚན་རིག་གི་ཆ་ནས་ཤེས་པ་ཟེར་ཅིག་ད་ལྟ་ཁས་ལེན་གྱི་ཡིན་ནའི་ཤེས་པ་མེད་རེད་ཟེར་གྱི་ཡོད་མ་རེད། ཤེས་པ་ཡོད་པ་ཁས་མི་ལེན་པ་དང་མེད་པ་ཁས་ལེན་པ་གཉིས་ལོགས་ཀ་རེད་པ། སོང་ཙང་ཁོང་ཚོས་ཀྱི་ཡོད་པ་ཁས་མི་ལེན་པ་རེད། མེད་པ་ཁས་ལེན་གྱི་ཡོད་མ་རེད། འོ་འདུག་བྱས་ནས་མ་འོངས་པ་ལ་ནི་ཡང་ཏན་ཏན་རང་ཅིག་དེ་འདྲ་ཡོང་དེ་ག་སོ་རེད། ཁས་ལེན་ངས་ཆགས་ཀྱི་རེད་དྲན་གྱི་འདུག་ད་འདི་ལྟར་ང་རང་གི་བསམ་བློ་བྱས་འདུག་ག་སོ་དེ་ལ་བ་དུང་ཤེས་པ་འབའ་ཞིག་ཏུ་འགྲེལ་བཤད་རྒྱབ་ནས་ཨ་ནི་སེམས་ཀྱི་ལས་ཀ་བྱེད་སྟངས་མང་པོ་ཅིག་འགྲེལ་བཤད་རྒྱབ་མ་ཐུབ་ལྷག་གི་འདུག་པ། འོ་ལགས་སོ། དེ་འདྲ་ཅིག་རེད་ཤག་ད་དེ་ནས་དྲི་བ་གཉིས་པ་དེ་འདི་རེད་ཤག་ད་དེ་ག་སོ་རེད། ད་ཕྱི་སྣོད་ཀྱི་འཇིག་རྟེན། ཕྱི་སྣོད་ཀྱི་འཇིག་རྟེན་ལ་བྱས་པ་ཡིན་ན་འཇིག་རྟེན་དང་འཇིག་ཚུལ། འཇིག་རྟེན་སྟོང་ཚུལ། འཇིག་རྟེན་མེད་པ་ཆགས་འགྲོ་ད་ང་རང་ཚོ་གི་ཡུ་ནི་ཝར་སི་ལབ་ཡ་དེ། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་མི་མཇེད་འཇིག་རྟེན་གྱི་ཁམས་ཟེར་ཏེ། འོ་ད་འཇིག་རྟེན་ང་ཚོ་འཛམ་བུ་གླིང་ཁོ་རང་མེད་པ་ཆགས་སྟངས་དེ། འཛམ་བུ་གླིང་ཁོ་རང་མེད་པ་ཆགས་འགྲོ་ཡ་དེ། འཛམ་བུ་གླིང་མེད་པ་ཆགས་ཡ་དེ་ཨ་ནི་མེ་ཡིས་འཇིག་པ་དང་ཆུས་འཇིག་པ་དང་། ཨ་ནི་དེ་རླུང་གིས་འཇིག་པ་དང་འོ་དེ་གསུམ་རེད་བ། སངས་རྒྱས་བཅོམ་ལྡན་འདས་འོ་དེ་བཀའ་གནང་བ་ཡིན་ཙང་ཨ་ནི་མེ་ཡིས་འཇིག་པ་དང་དེ་གསུངས་དུས་ད་མེ་ཡིས་འཇིག་སྟངས་དེ་ལ། ད་མེ་ཡིས་འཇིག་སྟངས་ནི་ཉི་མ་བདུན་ཤར་ནས་འཇིག་གི་རེད་ཟེར། ཉི་མ་བདུན་ད་ཉི་མ་ད་དུང་ཉི་མ་ད་མང་པོ་ཅིག་ཤར་བྱས་ཨ་ནི་འཇིག་གི་རེད་ཟེར་རེད། ད་དེ་འདྲའི་ཉི་མ་དཔེ་ཆའི་ནང་ལ་བཤད་པ་ནི་ཉི་མ་མང་པོ་ཤར་ནས་འཇིག་པ་ཟེར་དེ་འདྲ་ཡོད་མ་རེད། ད་གང་ལྟར་ཡིན་ཅིག་མེ་ཡིས་འཇིག་པ་ཟེར་དུས་ཡོང་གི་ཡོད་རེད། ད་མེ་ཡིས་འཇིག་པ་ཟེར་ད་ཉི་མ་མང་པོ་ཤར་ནས་འཇིག་པར་ལབ་ཀྱི་རེད། ད་ག་ནི་མེ་ཡིས་འཇིག་པ་ཟེར་དུས་ཡོད་རེད། དེ་རེད་མ་གཏོགས་ད་འདིར་བ་མཛོད་གནས་གསུམ་པའི་ནང་ལ་ཡོང་གི་ཡོད་རེད། ད་འཇིག་རྟེན་འཇིག་ཚུལ་དེ་རེད་ཡ། འོ་ད་ཉི་མ་མང་པོ་ཤར་ནས་འཇིག་པ་རེད་ཟེར་ཅིག་ད་དེ་ངས་ཅིག་གོ་མྱོང་མ་གཏོགས་ཡང་དེ་དཔེ་ཆ་ནང་མཐོང་མ་མྱོང་། མེས་འཇིག་པ་དེ་ཡོད་རེད། མེས་འཇིག་པ་དེ་ཡོང་ས་རེད་བ། ད་དེ་བྱས་དུས་ཏན་ཏན་ཡོང་ས་རེད་བ། མེས་འཇིག་པ་ལ་ཆ་བཞག་ན། ཚན་རིག་ཡ་ནི་དེ་ཉི་མ་བདུན་དང་ཉི་མ་མང་པོ་ཅིག་ཤར་བྱས་ཨ་ནི་དུས་གཅིག་ཏུ་ཉི་མ་མང་པོ་ཅིག་ཤར་བྱས་ཨ་ནི་འཇིག་འགྲོ་གི་རེད་ཟེར་དེ། དངོས་གནས་ལ་དཔེ་ཆའི་ནང་ཅིག་ཡོད་རོགས་བྱེད་ན་ཡག་པོ་འདུག་བ། དཔེ་ཆའི་ནང་ལ་ངས་རྩ་བ་ནས་བརྗེད་མ་སོང་། མངོན་པ་མཛོད་ནང་ལོགས་ད་ང་ཚོའི་ད་ཁུངས་གཏུགས་ས་མངོན་པ་མཛོད་རེད། མངོན་པ་མཛོད་ནང་ལོགས་ལ་ཨ་ནི་ཅིག་ད་དཔེ་ཆ་ནང་ཡང་དཔེ་ཆ་ཅིག་ང་དང་ང་འདྲ་བོ་མི་འདི་འདྲ་ཐེབས་ཆག་འདི་འདྲ་ཡིན་ན་དྲི་བ་འདི་འདྲ་ཡོང་གི་རེད་བ། ད་འདྲ་མི་འདྲ་དྲི་བ་དེ་ཚོ་ནི་གནས་ཚུལ་ལོགས་ཀ་རེད། དེ་འདྲ་ཡིན་ན་དེ་རེད་མ་གཏོགས་མངོན་པ་མཛོད་འདྲ་བོ་ཞིག་ད་དཔེ་ཚད་ལྡན་ཞུ་རེད་བ། མངོན་པ་མཛོད་འདྲ་བོའི་ནང་ལོགས་ལ་དེ་འདྲ་ཞིག་ནས་བཀའ་གནང་བ་ངས་བརྗེད་མ་སོང་། དེ་ནང་དུ་མེས་འཇིག་པ་ཡོད་རེད། མེས་འཇིག་པ་ཆུས་འཇིག་པ་རླུང་གིས་འཇིག་པ་དེ་འདྲ་ཡོང་གི་འདུག་བ། ད་ས་ཡིས་འཇིག་པ་མ་གསུངས་རེད། འཇིག་པ་དེ་ད་འབྱུང་བའི་འཇིག་པ་ལ་བྱེད་དུས་མེས་འཇིག་པ་རླུང་གིས་འཇིག་པ་ཨ་ནི་ཆུས་འཇིག་པ་གསུངས་འདུག་བ། ད་མེས་འཇིག་པ་འདྲ་བོ་ཆགས་ན་ད་ཡོང་ས་རེད་བ། ད་ཉི་མ་བདུན་ཤར་ནས་མ་ཤར་ནས་གང་ལྟར་མེས་འཇིག་པ་དེ་ཡོང་ས་རེད་བ། དཔེ་འདྲ་བོ་ད་ཁ་ལི་ཧྥོར་ནི་ཡ་ལ་དཔེ་ཁོ་རང་ཏོ་ད་མེ་གིས་ད་ཅིག་དེ་བྱས་བཞག་དཔེ་འདྲ་བོ་ཞིག་ད་དཔེར་ན་ད་ནི་ཨེ་ཊམ་བོམ་འདྲ་བོ་ཆ་བཞག་ཡིན་ན་རེད་བ། ཨེ་ཊམ་བོམ་དེ་ད་དེ་རེད་བ། ད་ཕིའུ་ཞན་རི་ཨེག་ཤན་ཟེར་གྱི་འདུག་བ། ད་རྡུལ་ཕྲན་རྦད་དེ་འཐོར་ནས་རྡུལ་ཕྲན་འཐོར་བྱས་ཨ་ནི་དེ་གི་རྦད་དེ་ཁོ་རང་ནས་རྦད་རྒྱལ་ས་ཁོ་རྒྱལ་ས་ཁ་ན་རྡུལ་ཕྲན་མཚོན་ཆ་གཅིག་གིས་རྒྱལ་ས་རྦད་དེ་རྒྱལ་ས་ཆེན་པོ་ཅིག་རྦད་གཏོར་བཞག་གི་ཡོད་རེད་བ། ད་དེ་སུས་ཟིན་པ་ད་ཨ་ནི་དེ་དུས་ལ་ཕིའུ་ཞན་རི་ཨེག་ཤན་རེད་བ། ད་དེ་གི་ཕིའུ་ཞན་ཟེར་ན་འཐོར་གྱེས་དེ་རེད་བ། ད་དེ་ནས་འདུས་གྱེས་འདུས་པའི་གི་ད་རྡུལ་ཕྲན་ཚུར་རྡུལ་ཕྲན་ད་རྡུལ་ཕྲ་མོ་འཐོར་ནས་ཨ་ནི་རྦད་དེ་འོད་ཚད་ལས་བརྒལ་བ་ཅིག་བཏང་ཡོང་དུས་ཙམ་པ་ལ་ནི་ཅིག་ག་ཚོད་ལས་རྒྱལ་ས་ཁོ་གཏོར་བའི་གཅིག་བྱས། ད་རྡུལ་ཕྲན་ཕར་འཐོར་བ་མ་ཡིན་པར་འདུས་པ། འདུས་པའི་འདུས་ཡོང་དུས་ཡང་རྦད་ཁོ་ན་དེ་ལ་ཕི་ཤན་ཟེར་གྱི་འདུག་བ། ཕིའུ་ཞན་མིན་པ་བྱས་ཕི་ཤན། ཚན་རིག་ཐོག་བྱས་པ་ཡིན་ན་ཕི་ཤན་རི་ཨེག་ཤན་ཟེར་གྱི་འདུག་དེ་འདུས་པའི་གི་ཨ་ནི་དེར་བཞག་དེ་འོད་རླབས་རྦད་ཁོ་ན་ཅིག་ག་ཚོད་འོད་རླབས་འགྲེམས་སྤེལ་བྱས་དེར་བཞག་ད་འདུས་པ་དེ་གི་འོད་རླབས་འགྲེམས་སྤེལ་བྱས་དེ་དང་འཐོར་བའི་གི་འོད་རླབས་འགྲེམས་སྤེལ་བྱས་པ་ཡིན་ཕྱིན་འདུས་པ་དེ་ཞེ་དྲག་རྦད་ཁོ་རང་ནས་འོད་རླབས་མང་རྦད་ཁོ་རང་ཅིག་སྟོན་གྱི་འདུག་བ། ཐོན་གྱི་འདུག་བ། སོང་ཙང་འདི་གི་ད་རྦད་དེ་འཛམ་བུ་གླིང་ཏག་ཏག་བཟོས་ས་རེད། ཕི་ཤན་རི་ཨེག་ཤན་འདི་གིས་བོམ་བཟོས་བྱས། ད་ནིའུ་ཀི་ལི་ཡར་རི་ཨེག་ཤན་ཟེར་གྱི་འདུག་བ། ད་ལྟ་ནིའུ་ཀི་ལི་ཡར་རི་ཨེག་ཊར་ཟེར་གྱི་འདུག་བ། ད་འདི་ཚོ་རུ་ཆ་འདི་ཅིག་དེ་འདྲའི་གི་རྡུལ་འདི་ཚོ་ག་ཚོད་ལས་རྫས་འདི་ཚོ་བེད་སྤྱོད་བཏང་བྱས་ཨ་ནི་སོ་སོའི་རྒྱལ་ཁབ་སོ་སོའི་གི་གློག་བཟོ་ཡས་བེད་སྤྱོད་བཏང་ཡོད་རེད། ནིའུ་ཀི་ལི་ཡར་རི་ཨེག་ཊར་ཟེར་ནི། ད་འདི་མ་ཡིན་པ་ད་ག་རང་རྩ་བའི་རྦད་ཁོ་ནས་རྫས་ད་ག་རང་ཡིན་པ་ལ་འདི་ག་ནི་རྦད་ག་ཚོད་རེད། ད་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་རེད་བ། འོ་ད་རྡུལ་ཕྲན་མཚོན་ཆ། ད་རྡུལ་ཕྲན་མཚོན་ཆ་རིགས་གཉིས་བྱས་ནས་རྡུལ་ཕྲན་གཅིག་འཐོར་ནས་ཨ་ནི་རྦད་དེ་ཁོ་རང་རྒྱལ་ཁབ་ཁོ་གཏོར་རེད། གཅིག་གི་རྡུལ་ཕྲན་འདུས་ནས་རེད་བ། འཐོར་བ་མ་ཡིན་པ་ཞིག་འདུས་ནས་རྡུལ་ཕྲན་གཉིས་གསུམ་ཞིག་ཚུར་འདུས་ནས་དྲོད་ཞུ་བཏང་གི་འདུག་བ། འདི་ག་ནི་རྦད་དེ་འདི་ད་རྦད་དེ་ཞེ་དྲག་ནུས་པ་ཆེ་ཡོད་ཟེར་གི་འདུག་བ། འདི་ད་ལྟ་འཛམ་བུ་གླིང་བེད་སྤྱོད་བཏང་ཡོད་མ་རེད། འདི་བེད་སྤྱོད་འདི་ད་འཛམ་བུ་གླིང་དེ་ཅིག་བཟོས་ད་བཟོས་ཡོད་རེད། ཨ་མི་རི་ཀ་དང་ཏན་ཏན་བཟོས་ཡོད་རེད། ད་ཕི་ཤན་རི་ཨེག་ཤན་འདི་བྱས་ནས་ད་འཛམ་བུ་གླིང་མང་པོ་འཛམ་བུ་གླིང་10་15་དེ་ལས་སླ་པོ་གཏོར་བཞག་ས་རེད་བ། སོང་ཙང་འདི་རྦད་ཁོ་རང་ནས་ཨ་ནི་ཅིག་འཇིག་རྟེན་མེས་འཇིག་པ་ཟེར་དེ་ད་ཡོང་ཏན་ཏན་ཡོང་ཆོག་ས་རེད་བ། ཡོང་མ་ཆོག་ཅེས་མི་འདུག་ལགས་སོ། ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་གཞན་པ་ཞུ་ཡ་ཁྱེར་ན་ཕལ་ཆེར་དེ་གྲུབ་པ་འདྲ། ཨ་ནི་དེ་ག་ཚོད་སེང་གེ་ད་ལྟ་དེ་ད་བོད་དོན་གླེང་སྟེགས་ཁང་གི་ཨ་ནི་འགན་འཛིན་དེ་ཚོགས་གཙོ་ཚོགས་གཞོན་དེ་ག་ནང་བཞིན་ད་ལྟ་གཙོ་སྐྱོང་གནང་མཁན་བྱས་ནས་ཨ་ནི་དེ་སློབ་སྟོན་པ་དང་ཨ་ནི་ཚང་མ་ལོ་དེ་ད་ཚོགས་མི་ཆ་ཚང་ལོ་ཚང་མ་ལོ་ལ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། དེ་འདྲའི་གི་ཕྱག་ལས་རླབས་ཆེན་གནང་བ་དེ་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་སོ་སོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་ཞིག་དང་ང་རང་ཚོ་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཅིག་སྐྱབས་མགོན་མཆོག་དགོངས་པ་ནང་ཡོད་པ་ནང་བཞིན་ཅིག་འགྲུབ་ཐུབ་ཡ་ཅིག་ བར་དུ་རིང་པོ་མ་ཐོགས་པ་ག་ན་ཡིན་བོད་ཀྱི་ཅིག་ང་རང་ཚོའི་གི་བདེ་དོན་རྩ་དོན་བར་དུ་ག་ནས་སྐྱབས་མགོན་དགོངས་པ་ཡོད་པ་ནང་བཞིན་བྱས་ནས་བོད་ཀྱི་བདེན་མཐའ་མགྱོགས་ནས་གསལ་ཡ་ཞིག་དེ་འདྲ་བྱུང་ཤོག་བྱས་ནས་འཛམ་བུ་གླིང་ཕྱོགས་མཐའ་ཀུན་ཏུ་ཨ་ནི་ཞི་བདེའི་དཔལ་ལ་ལོངས་སྤྱོད་ཐུབ་པ་བྱུང་ཤོག་བྱས་ནས་ངས་སྨོན་ལམ་དུ་ཞུ་གི་ཐུགས་རྗེ་གནང་། ཨོ་བོད་དོན་གླེང་སྟེགས་ཁང་གི་ཨ་ནི་བཀུར་འོས་པའི་ང་རང་ཚོའི་སྐུ་མགྲོན་ཐེངས་12པ་ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་ལ་ཡང་ཨ་ནི་དྲི་བ་ཇི་ལྟར་ལ་ཡང་སྙིང་ཐག་པ་ནས་འདོད་བློ་ཚིམ་པའི་བཀའ་ལན་གནང་པ་དེ་ལ་ཡང་བཀའ་དྲིན་ཆེ་སོང་ཞུ་བ་ཡིན། ཨ་ནི་དེ་དང་སྦྲགས་བྱས་བྱས་ཨ་ནི་གཅིག་གི་བསྟོད་ཚིག་ཅིག་ཕུལ་ཆོག་ཅིག་ཨོ་དེ་ནི་ང་རང་ཚོའི་བོད་དོན་གླེང་སྟེགས་ཁང་སྐབས་13པའི་དེ་ནི་སྐུ་མགྲོན་12པ། ཨ་ནི་ང་རང་ཚོའི་ཁ་སོ་རེ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་ལ་ཡ་སྙིང་ཐག་པ་ནས་དེ་ནི་གཅིག་གི་ཁ་སོ་རེ་བཀའ་སློབ་བཀའ་དྲིན་ད་ག་ནང་བཞིན་ང་རང་ཚོའི་བརྗོད་གཞི་དང་མཐུན་པའི་གསུང་བཤད་ཟབ་ཞིང་རྒྱས་པ་གནང་པ་དེ་དང་ད་ག་ནང་བཞིན་གྱི་ཨ་ནི་དྲི་བ་ཁག་ལ་ཡ་ཐུགས་སུ་མ་བཀའ་ལན་ཟབ་ཞིང་རྒྱས་པ་གནད་ལ་འཕིགས་པ། འོ་དེ་འཐུས་སྒོ་ཚང་བ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས་ནས་ད་ང་རང་ཚོའི་ཁ་སོ་རེ་ད་མཛད་རིམ་བརྒྱད་པ་དེ་ལ་ཡ་རྒྱུན་ལས་སྤྱི་ཟུར་འཇམ་དབྱངས་འཕྲིན་ལས་ལགས་མཆོག་ནས་ཐུགས་རྗེ་ལེགས་གསོལ་དང་མཇུག་བསྡོམས་ཀྱི་གསུང་བཤད་གནང་རྒྱུ་བྱས་བྱས་རྒྱུན་ལས་ང་རང་ཚོའི་དེ་ནས་སྤྱི་ཟུར་འཇམ་དབྱངས་འཕྲིན་ལས་ལགས་མཆོག་ཨ་ནི་གཅིག་གི་ཁ་སོ་རེ་ཐུགས་རྗེ་ལེགས་གསོལ་དང་ད་ག་ནང་བཞིན་གྱི་ཨ་ནི་མཇུག་བསྡོམས་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཨོ་ད་ཐོག་མར་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་དེ་རིང་གི་ཨ་ནི་བོད་དོན་གླེང་སྟེགས་ཁང་སྐབས་13པའི་སྐུ་མགྲོན་12པ་བཀུར་འོས་དགེ་བཤེས་རྡོ་རྗེ་དགྲ་འདུལ་མཆོག་ལ་ཨ་ནི་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་སྐུ་མགྲོན་གྱི་བཀའ་སློབ་གསུང་བཤད། ཨ་ནི་བརྗོད་གཞི་ནང་པའི་ལྟ་གྲུབ་དང་དེང་དུས་ཀྱི་ཚན་རིག་གཉིས་ཀྱི་དབར་གྱི་མཐུན་ཕྱོགས་ཞེས་པའི་ཨ་ནི་བཀའ་སློབ་རྒྱས་ཤིང་རྒྱས་པར་གནང་སོང་། ཨ་ནི་འདི་ལ་ཡང་ང་ཚོ་སྐབས་13པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ནང་པའི་ལྟ་གྲུབ་དང་ཨ་ནི་ཚན་རིག་གི་མཐུན་ཕྱོགས། མཐུན་ལུགས་མཐུན་སྟངས། ཨ་ནི་མི་མཐུན་པའི་རྒྱུ་མཚན་ལ་སོགས་པའི་ཨ་ནི་བཀའ་སློབ་དངོས་གནས་རྣ་བའི་ཞུ་གི་ཡོད། ད་ག་ནང་བཞིན་དྲི་བ་རྣམས་ལ་ཡང་ཨ་ནི་ལྗགས་ལན་གསལ་ཞིང་གསལ་བ་གནང་སོང་། འདི་ལ་ཡང་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་འདི་ནས་ང་ཚོའི་སྐབས་13པའི་ཨ་ནི་རྒྱུན་ལས་རྒན་འདི་མིག་ལགས་མཆོག་ནས་ཨ་ནི་སྐུ་མགྲོན་12པའི་གི་མཛད་རིམ་གཙོ་སྐྱོང་གནང་བ་དང་། ད་ག་ནང་བཞིན་པའི་སྐུ་མགྲོན་གྱི་སྐུ་ཚེ་ལོ་རྒྱུས་སྙན་སྒྲོན་ཞུ་རྒྱུ། དེ་དང་ཕྱོགས་མཚུངས་ཨ་ནི་ཡང་དྲི་བ་རྣམས་སྙན་སྒྲོན་གནང་ནས་ཨ་ནི་བཀའ་ལན་ཟབ་ཞིང་རྒྱས་པ་འདི་ཚོ་ཡང་སྙན་ཞུ་ཕུལ་ཡ་བཅས་པའི་ཨ་ནི་སྐུ་ལས་དཔེ་བསྐྱོན་སོང་། ཨ་ནི་ཡང་རྒྱུན་ལས་འདི་མིག་མཆོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ནང་བཞིན་ཨ་ནི་ང་ཚོ་བཀུར་འོས་ཚོགས་གཙོ་བསོད་ནམས་བཟང་པོ་ལགས་མཆོག་ནས་ཨ་ནི་སྐུ་མགྲོན་མཆོག་ལ་ཡང་ཨ་ནི་བྱོན་པ་ལེགས་སོ་གི་འཚམས་འདྲིའི་གསུང་བཤད་གནང་བ་འདི་ལ་ཡང་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ད་ག་ནང་བཞིན་ང་ཚོའི་སློབ་སྟོན་པ་ཨ་ཅག་བཀྲ་ཤིས་ཆོས་སྒྲོན་མཆོག་ནས་ཨ་ནི་བོད་དོན་གླེང་སྟེགས་ཁང་གི་ངོ་སྤྲོད་དང་ཨ་ནི་སྐབས་རིམ་པའི་སྐུ་མགྲོན་རྣམ་པའི་མཚན་གཞུང་སྙན་སྒྲོན་གནང་བ་འདི་ལ་ཡང་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། ད་ནང་བཞིན་ཚོགས་གཞོན་ལྷོ་བྲག་བུ་མོ་ལགས་མཆོག་ནས་སྐབས་རིམ་པའི་ཚོགས་གཙོ་ཚོགས་གཞོན་གྱི་མཚན་གཞུང་སྙན་སྒྲོན་གནང་བ་འདི་ལ་ཡང་ཨ་ནི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། ཐུགས་རྗེ་གནང་། ད་ག་ནང་བཞིན་གྱི་སྐབས་13པའི་ཨ་ནི་བཀུར་འོས་པའི་ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་པ་རྣམ་པ་དང་ཨ་ནི་ སྐབས་གོང་མ་གོང་མའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་དང་ཨ་ནི་ཚོགས་མི་ཡོངས་ལ་ཡ་ཨ་ནི་དེ་རིང་གི་སྐུ་མགྲོན་12པའི་གི་བཀའ་སློབ་འདི་འཇམ་ཐིང་ཐིང་ངོས་ནས་ཨ་ནི་གསན་གཟིགས་གནང་སོང་ཡ། འདི་ལ་ཡ་ཨ་ནི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད། ད་ག་ནང་བཞིན་ཟུར་ཉན་པ་རྣམ་པ་ཡོངས་ལ་ཡ་ཨ་ནི་ད་རེས་དེ་ལ་ཟུར་ཉན་དུ་ཕེབས་ནས་ཨ་ནི་ང་ཚོ་སྐུ་མགྲོན་12པའི་བཀའ་སློབ་གསུང་བཤད་གསན་པ་དེ་ལ་ཡ་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་གི་ཡོད། ཨ་ནི་ད་དེ་རིང་ཨ་ནི་སྐུ་མགྲོན་གཙོ་བོ་བཀུར་འོས་དགེ་བཤེས་རྡོ་རྗེ་དགྲ་འདུལ་མཆོག་ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་ཨ་ནི་དུས་ཚོད་བཏང་བྱས་ཨ་ནི་དེ་ལ་ཡ་ཨ་ནི་སྐུ་ལས་ཁག་སོང་། ཨ་ནི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་གི་ཡོད། ཨ་ནི་མཐའ་དོན་འདི་ལ་ཡ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཅས། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨོ་དེ་གོང་ལ་ཡ་ཕྱག་སྦྲེལ་རྒྱུན་ལས་ཨ་ནི་ང་རང་ཚོ་འཇམ་དབྱངས་འཕྲིན་ལས་ལགས་མཆོག་ལ་ཡ། ཨོ་དེ་ནས་ཐུགས་རྗེ་ལེགས་གསོལ་དང་མཇུག་སྡོམ་གྱི་གསུང་བཤད་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་དང་སྦྲགས་བྱས་ནས། ཨ་ནི་ད་གིན་གོང་ལ་ཡ་སྤྱི་བཏང་ང་རང་ཚོའི་བོད་དོན་གླེང་སྟེགས་ཁང་སྐབས་13པའི་ཨ་ནི་སྐུ་ཕྲེང་12པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་གི་སྐུ་ཚེའི་ལོ་རྒྱུས་འདི་ངག་ཐོག་ནས་སྙན་སྒྲོན་ཞུ་ཡས་འདི། ཨོ་དེ་རྗེས་ལ་ཡར་ཞུ་གི་ཡིན་ཟེར་བྱས་བྱས་ཞུས་ཡོད། དེ་ནང་བཞིན་བྱས་བྱས་ད་ལྟའི་དངོས་གནས་དྲང་གནས་ང་རང་ཚོའི་ག་སུ་རེད། བོད་དོན་གླེང་སྟེགས་ཁང་སྐབས་13པའི་ཇི་ལྟར་གསོལ་བ་ཕུར་ཚུགས་སུ་འདེབས་པ་བཞིན། དངོས་གནས་གལ་ཆེན་པོ་གཅིག་དང་ཨ་ནི་གཙིགས་ཆེན་པོ་ཞིག་གླེང་སྟེགས་ཁང་ལ་ཡར་རྩིས་གནང་བྱས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པས་མ་ཚད་པའི་ཨ་ནི་ད་ལྟ་ང་རང་ཚོའི་ཕྱག་སྦྲེལ་རྒྱུན་ལས་འཇམ་དབྱངས་འཕྲིན་ལས་ལགས་ཀྱིས་ཨ་ནི་ཐུགས་རྗེ་ལེགས་འབུལ་ཞུས་པ་ནང་བཞིན་བྱས་བྱས་སྙིང་ཐག་པ་ནས་བསྐྱར་དུ་ཨ་ནི་ཐུགས་རྗེ་བླ་མེད་དུ་ཆེ་ཞེས་བྱས་བྱས་ཞུ་འདོད་པ་ཅིག་བྱུང་། དེ་ནས་སྤྱི་བཏང་ང་རང་ཚོའི་སྐུ་མགྲོན་12པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་ཡིན་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཁོང་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་འདྲ་པོ་ཅིག་མར་ཞུས་པ་ཡིན་པ་ཡིན་ན། བཀུར་འོས་པའི་ང་རང་ཚོའི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་སྤྱི་ལོ་2011ནས་བཟུང་ལྡི་ལི་གསར་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིག་གཞུང་བསྟི་གནས་བོད་ཁང་གི་འགན་འཛིན་འདུག་སེ་གནང་དང་གནང་མུས་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་སྤྱི་ལོ་2002ཀྱི་ལོ་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་དེ་ནས་ག་རེ་ཟེར་དགོས་རེད་ད། དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་བྱས་འདུག་བྱུང་ཡོད་རེད། དེའི་རྗེས་ལ་ཡང་རྒྱུད་སྨད་གྲྭ་ཚང་ལ་ཡང་ལོ་གཅིག་གསང་སྔགས་ཀྱི་སློབ་གཉེར་འདུག་སེ་གནང་བཞག་ཕྱི་ལོ་2003གྱི་ལོ་ལ་ཡང་སྐུ་སྒེར་ཡིག་ཚང་ནས་དབྱིན་ཡུལ་གྱི་ཁེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་ཆེན་པོའི་དབྱིན་སྐད་ཀྱི་སློབ་སྦྱོང་གནང་བ་ལ་ཡང་འདུག་སེ་བཀའ་མངགས་གནང་ནང་བཞིན་ཕེབས་བྱས་ནས་འདུག་སེ་བྱུང་བ་རེད། ཨ་ནི་ཁོང་སྤྱི་བཏང་Cambridge University ཁེམ་བྷྲིཇ་གཙུག་ལག་སློབ་གཉེར་ཆེན་པོའི་གྷི་ཊོན་མཐོ་སློབ་ཀྱི་ཨ་ནི་ཆེས་མཐོའི་ཞིབ་འཇུག་པ་ཞིག་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཀུར་འོས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་གིས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་དང་ལོ་ཙཱ་བའི་ཕྱག་ལས་མང་ཐག་ཆོད་ཅིག་འདུག་སེ་གནང་ཡོད་རེད། ཁོང་ཨ་ནི་དབྱིན་ཡུལ་དང་ཨ་རིའི་སློབ་དཔོན་ཆེན་མོ་རྣམ་པའི་ཚན་རིག་དང་ལྟ་གྲུབ། ནང་ཆོས། ཆོས་ལུགས། རིས་མེད་ཀྱི་དཔེ་དེབ་སོགས་ཀྱི་ཨ་ནི་རྩོམ་སྒྲིག་པ་དང་ཨ་ནི་རྩོམ་སྒྲིག་པ་གཙོ་བོ་དང་ཨ་ནི་རྩོམ་གྲོགས་ཀྱི་ཕྱག་ལས་འདུག་སེ་གནང་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཕྱག་ལས་ཀྱང་ད་ལྟ་གནང་དང་གནང་མུས་ཡིན་པ་དང་། ཨ་ནི་དཔེ་དེབ་འདི་དག་གིས་འཛམ་གླིང་ཁྱོན་ཡོངས་ཀྱི་བསྟི་གནས་ཁང་དང་ད་ག་ནང་བཞིན་སློབ་གཉེར་ཁང་ཁག་ལ་ཡང་ནང་པའི་ལྟ་གྲུབ་དང་དངོས་ཁམས་རིག་པ། ཚད་མ་རིག་པ། ཚན་རིག་བཅས་ལ་ཡང་གཏིང་ཟབ་པའི་སློབ་སྦྱོང་གནང་མཁན་ཚོ་གིས་བེད་སྤྱོད་བཏང་དང་བཏང་བཞིན་པའི་ཨ་ནི་དཔེ་དེབ་གལ་ཆེ་ཁག་འདུག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་ནང་པའི་ལྟ་གྲུབ་ཀྱི་གཞུང་གལ་ཆེན་པོ་མང་པོ་ཞིག་གི་ཨ་ནི་དབྱིན་སྐད་ཀྱི་ཐོག་ལ་ཡང་བསྒྱུར་གནང་བ་མ་ཟད། ཆོས་ལུགས་རིས་མེད་ཀྱི་དཔེ་དེབ་སོགས་ཀྱི་ཨ་ནི་རྩོམ་སྒྲིག་པ་དང་ཨ་ནི་རྩོམ་སྒྲིག་པ་གཙོ་བོ་དང་ཨ་ནི་རྩོམ་གྲོགས་ཀྱི་ཕྱག་ལས་འདུག་སེ་གནང་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཕྱག་ལས་ཀྱང་ད་ལྟ་གནང་དང་གནང་མུས་ཡིན་པ་དང་། ཨ་ནི་དཔེ་དེབ་འདི་དག་གིས་འཛམ་གླིང་ཁྱོན་ཡོངས་ཀྱི་བསྟི་གནས་ཁང་དང་ད་ག་ནང་བཞིན་སློབ་གཉེར་ཁང་ཁག་ལ་ཡང་ནང་པའི་ལྟ་གྲུབ་དང་དངོས་ཁམས་རིག་པ། ཚད་མ་རིག་པ། ཚན་རིག་བཅས་ལ་ཡང་གཏིང་ཟབ་པའི་སློབ་སྦྱོང་གནང་མཁན་ཚོ་གིས་བེད་སྤྱོད་བཏང་དང་བཏང་བཞིན་པའི་ཨ་ནི་དཔེ་དེབ་གལ་ཆེ་ཁག་འདུག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་ནང་པའི་ལྟ་གྲུབ་ཀྱི་གཞུང་གལ་ཆེན་པོ་མང་པོ་ཞིག་གི་ཨ་ནི་དབྱིན་སྐད་ཀྱི་ཐོག་ལ་ཡང་བསྒྱུར་གནང་བ་མ་ཟད། རྒྱལ་ཡོངས་དང་རྒྱལ་སྤྱིའི་ཚོགས་འདུ་ཁག་ལ་ཡང་ཨ་ནི་དཔྱད་རྩོམ་མང་པོ་ཞེ་པོ་ཅིག་འདུག་དགེ་བཤེས་ལགས་ཀྱིས་ཕུལ་ཡོད་རེད། ཨ་ནི་བཀུར་འོས་པའི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཆོག་གིས་ཨ་ནི་ཚན་རིག་གི་གཅིག་གི་ག་རེ་ཟེར་གོ་རྟོགས་ནི་དཔེ་མི་སྲིད་པའི་ཟབ་མོ་ཡོད་པ་དང་། ཨ་ནི་སྙན་གྲགས་ཅན་གྱི་དངོས་ཁམས་རིག་པ་བ་རྣམས་དང་ཨ་ནི་མཇལ་འཕྲད་གནང་བ་དེས་དེང་རབས་ཀྱི་བསམ་བློ་དང་མཐུན་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་སློབ་ཁྲིད་གནང་སྟངས་ལ་ཨ་ནི་བོད་པ་མིན་པའི་སློབ་མ་མང་པོས་དགའ་མོས་ཆེན་པོ་ཞེ་པོ་ཅིག་འདུག་སེ་གནང་གི་ཡོད་རེད། སྤྱིར་བཏང་དགེ་བཤེས་ལགས་མཆོག་གི་ཨ་ནི་སྐུ་ཚེའི་ལོ་རྒྱུས་ཀྱི་དང་ད་ག་ནང་བཞིན་དགེ་བཤེས་ལགས་ཀྱི་ཆེ་བ་བརྗོད་པ་ཡིན་ན་བརྗོད་ཀྱིས་མི་ལང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་དོན་གླེང་སྟེགས་ཁང་སྐབས་13པའི་ཨ་ནི་སྙིང་བསྡུས་སུ་འདུག་སེ་འགོད་སྤེལ་ཞུས་པ་ཅིག་འོ་འདུག་སེ་ད་ག་རང་ཡིན་ཞུ་ཡས་ཡིན། དེ་སོང་ཙང་སྙིང་ཐག་པ་ནས་བསྐྱར་དུ་དགེ་བཤེས་ལགས་མཆོག་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་འདོད་པ་དང་སྦྲགས་བྱས་རྗེས། ཨ་ནི་དེ་རིང་ང་རང་ཚོ་བོད་དོན་གླེང་སྟེགས་ཁང་སྐབས་13པའི་དགུང་གྲངས་12པའི་ཨ་ནི་བཀའ་སློབ་བཀའ་དྲིན་བསྐྱང་ཡག་གི་མཛད་རིམ་དེ་ད་ག་རང་མཇུག་བསྡུས་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ།